རྒྱ་མི་ལ་ཆུ་མེད་རྒྱུ་མཚན་ག་རེ། རྒྱ་མི་རྟག་པར་གཞང་བཙོང་དེ་བྱས་ཆུ་སྐམ་ཚར་བ་རེད་མི་དེ། རྟག་པར་བདག་སྐྱོང་མ་རེད། ཕ་ར་ཅི་བས་ཕུ་སྐྱེ། ང་ར་ལྟ་གལ་ཅི། ང་སེམས། ང་དེ་ནི་ཁོ་ཚོ། ཡོད་ག། ཁོ་ལུག་གི་ངའི་པོར་ཀ་དེ་ཆོ་ཏི་ཙུ་གོ་མ་དེ་དོ། ཨ་ནི་དེ་དུས་ཕེ་ཏ་དེ་རྩ་ས་དོ་ཁབ་ཤི་ན་དོ། མཚམས་མཚམས་མི་མ་ར་ཙམ་སེམས་ཅན་དེ་རེད་ཅི་ཉུས་པས། འདི་ཅིག་མ་ར་ཅག་ནམ་དུ་རུ་མི་ཅིག་རུ། ག་འདྲས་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 བྱེད་ཀྱི་འདུག་རང་སེམས་མེད་འགྲོ་སེམས་འགྲོ་མ། ས་ཡ་ཆེ། དེ་འདྲ་ཞུས་ཡོང་ག་ཅི་ད་ཁོ་ཕ་འཇིང་པོ་ཅིར་གི་ཐུར་ད་ལྟེ་བ་ཁོར་ཨ་རྒྱ། ངས་རང་ལོག་པ་ཨ། ད་མོ་རང་དཀའ་ལས་ཁ་ཨ་ནི་འཛམ་དང་ཇི་མ་ཚུ་དུས་ཕུ་ཡི་སྐད་ཞབས་འདྲེན་ཟེར་མཁན་དེ་འདྲ་མ་ལབ་ལ། མ་དང་ཅིག་ཁྱེད་ང་ཅི་ཨ་སེམས་ཏག་འདུག་ཨ་ཨར་ཀོ་ཏིང་འདུམ་ནས་འདྲི་བྱེད་སུ་མ་ཐུབ། རྒྱར་དང་ཨ་ནི་ཨ་ཏི་ད་ང་ཚེ་ར་ཡོང་མ་གོ་རང་ཅོ་ཕ་ཡག་པོ་བྱེད་དང་འདི་རང་རེད་ཅོ་གི་དག་རང་པོ་ས་དང་འདི་ལེབ་རང་ལུག་དང་མ་ལུག་ལུག་རང་རྒྱང་པོ་བྱེད་དང་མ་བྱེད་བྱེད་ད་ང་ཚེ་ག་ཡོང་ཏག་ཏག་བྱེད་ཡོང་མ་རེད། རྒྱ་རང་ངའི་གུ་དུང་པིག་མོ་པིག་མ་གོ་བྱེད་གོ་བས། ག་འདྲས། མ་གོ་པིག་མ་གོ་བྱེད། ཁོ་དེ་ཉེ་རང་རེད་པ་ཤི། Please. ད་ཕེ་ཕེ་ཉང་ད་ངས་ཆོང་གོ། ཏང་ད། 天上的嘟嘟不说话，地上的篱笆响嘟嘟。夜莺响起了车里的话，闪闪的光。 བུ་མོ་གཅིག་ཡོད་དེ་མཉམ་དུ་ང་ཚོ་མཉམ་དུ་ཕ་གིར་རྒྱུག་སོང་འདུག་ཨ། ལན་ཆོར་བས། བུ་མོ་སུ་རེད། བུ་མོ་ནང་བར་དུ་ཕྱི་དུ་བུ་མོ་གཅིག་ཡོད། དེ་མི་རེད་ང་ངོ་ཤེས་འདུག་པས། མོ་ར་ཙི་ཉན་པས། མར་སུ་རེད་ང་ཚོ་ལབ་ད་ཤར་ནང་གི་བུ་མོ་གཅིག་ཡོད་ཤར་ནང་གི། ཝུ་ཡུས་ཨེ། ཝུ་ཡུས་མ་རེད་ཝུ་ཡུས་མ་རེད། ཝུ་ཡུས་མི་གོ་ད། ཤར་ནང་ད་དེ་མོ་དེ་འདྲ་ཞིག་ཙི་ཙོ་ཉན་སོར་ཅིག་ཡོད་རེད། ང་ངོ་ཤེས་མ་གོ། རྒྱག་པོ་ལ་དགའ་པོ་ཡོད་མ་རེད་བུ་མོ་རྒྱག་སི་སི་ད་ཤིང་ག་ཚབ་ཅིག་ཡོད་རེད། ང་ངོ་ཤེས་མ་གོ། ངོ་ཤེས་མ་རེད། 你不认识，他是新主播。就我们三个玩，今天晚上其他的谁都不拉，可以吗？ 有有有有。 哦，开播几遍？ ལུ་ཕིན་མ་བྱ་ལུ་ཕིན་བྱས་ནི་ངས་ཆུ་འདུར་བསྟན་གོ་ངས་དེ་རིང་། 今天我的节奏。 ང་ཐབས་ཤེས་མི་འདུག་དུ་གོ་མི་སུ་ཅི་མ་ལེ་ཨ། ཨ་ཅག་ཁམས་བཟང་། ཁམས་བཟང་ལ། ཨ་ཅག་བག་གྲོ་ཕི་ཏུ་ག་མེད་ཅི། ང་བག་གྲོ་ཕི་ཏུ་ག་ཕྱི་ན་ཡ་ཨ་ཅག་གེ་མ་གི་ད། ཨ་ཅག་ར་ས་ད་ཡི་པས། ཨའོ། ལ་གོ་ཡི་པས། ལ་གོ་ཡོད་པས་ཟེར་མེད་པས་ཟེར་ཅི་རེད། ཡག་པོ་ལབ་ད་ཡོད་ནི་ཡོད་ད་མེད་ནི་མེད་ལབ་ད། ལ་གོ་ཡོད་པས། ཅོ་ག་ནི་རེད། ཅེ་མ་ཅི་ར་ཧྥེ་ཧྥེ་ཡ་ལེ་མ་ལེ་ནི། མ་རེད་མི་ཟ་ཐང་ཡོད་ནི་ཡང་ཟ་ཐང་པུ་རུ་མཛེས་ག་ཅི་ནས་གོ་མ། ཁོ་ཚི་ང་ནི་ཨོ་ཙེར་ས་ཁོ་ཚོ་ཅོ་གྲུ་ག་འདི་ག་འདྲ་སློ་ཁོ་པ་ཆེམ་ཆེ་ན་ཨོར་ས། ཅོ་ལུང་མ་ལ་རང་རང་གི་ཟ་ད་ངས་ཙུག་བཞག་ང་ཚི་སི་ད་ཨ་ཅག་རླུང་ལངས་མ་རེད་རླུང་ལངས་ཉེན་ཡོད་མ་རེད། ཨ་ཅག་རང་ནང་བཞིན་འདི་འདྲ་ལོ་ག་ཅི་ཐ་ཆུང་འདི་འདྲ་འོ་མ་རེད་ང་ཅི་ཅི་ཧྲ་ཅི་ང་བག་གྲོ་འདི་འདྲ་སྐབས་ཤིག་ན་ཡིན། རྒན་མ་གི་ད་སྔོན་འགྲོས་ཨམ་དྲན། ཡོ། ཡོད་པས། རོགས་པ་དེ་འདྲ་མེད་པས། ཀུ་ཏོ་སི་ཀུ་ཏོ་སི། 就是 ཨ་ཅག་རང་ནང་བཞིན་བག་གྲོ་དེ་འདྲ་ལོ་ག་ཅི་ཚ་ཆུང་དེ་འདྲ་མེད་པས། རང་རོགས་པ་དེ་འདྲ། ཨ་ལེ་ཨོ་རོགས་པ་ཨེ། ཨོ་ཨོ། ཡ་ལེ་ཨོ་ཨ་ཅེ་མེ་ད་ཉེ་ཏ་བ་ཙེ་བ། ཙེ་མ་གོ་ད་ཨ་ཅག་རང་ཁྲིད་དེ་བ་ཅི་ཡོད་ན་ང་ཚོ་ཡ་ད་བུ་ཧྲི་ང་ཚོ་ངོ་སྤྲོད་ཀྱི་ད། ཨ་ལེ་ཡོ་ཡོ་ག་ཨོ་ཨོ། ཀོ་མ་ལོ་བ་ཅག་འཇིག་ལ་རང་ངའི་ཨམ་ལགས་སོ་སོ་འདི་ནུ་ང་ལ་གོ་སོ། ཨ་ཉོ་妹妹啊弟弟。 ཨ་ཅག་ད་བུ་དང་བུ་མོ་ཡའོ་ཆེ་ཤིང་ནུ་ང་ཕུར་ད་བུ་བུ་ཅར་ད། ཨ་弟弟ཟེར་མ་རེད། བུ་ལབ་ད་བུ་ལབ་ད་ངན་པ། རྒན་ཚང་ ཨ་མ་བུ་ས། བུ་ལབ་ད་ཅག་གོ་ཅི། བུ་ཡ་ཡ་མེ་དེ། ང་ཅིབ་ཤི་ན་ཡ་ཨ་ཅག་འདི་འདྲ་བུ་ལབ་ད་ང་ཡིན། ཨ་ཅག་ཨ་ཉ་བ་ད་དཀོན་མཆོག་གསུམ། ཁོ་བས་རྒྱག་པ་བརྙན་ཐུང་གཉིས་ཡོད་མ་རེད། ད་རྒྱག་པ་ལས་ཙི་མཐོང་ཁོ་བས་ཤི་འགྲོ་ཅི་འགྲོ་ཁ་ཆུ་འཁོར་ཚར་ཅེ། ང་རྒྱ་ཚོ་བ་གྲོག་འདིར་མཐོང་ན་སྐྱིབས་ཤི་ན་དོ་ང་ཞོགས་ཀས་ཞོགས་ཀས་ཨེ་ལས་འདུག་ཡ་ཙི་ཇི་ད་ང་པེ་གོ་ཁ་དེ་མི་ཤི་མཐོང་ན། ཁ་ད་ལ་ནི་ར་རེ་ནི། ད་ངའི་ཞོགས་ཀས་ཨ་མ་འགྲོ་ཅི་བྱེད་ཤག་ན། སུའི་ཞོགས་ཀས། ངའི་ཞོགས་ཀས། རང་ཞོགས་ཀས་ཁེ་ཁེ་ཅིམ་ད་ཅག་ཡག་པོ་ཞིག་འདུག་སྙིང་རྗེ་པོ་མཐོང་མི་འདུག་ག་ནས། སྙིང་རྗེ་མཐོང་མ་རེད་ནི། སོ་སོ་འདི་འདྲའི་མི་རྒན་མ་རེད། འདི་འདྲའི་ཡོད་འགྲིག་རེད་ལོ་ཟེར་ད་སྐྱིད་པོ་རེད་འོང་གོ། ཡ། ལོ་ཟེར་ད་སྐྱིད་པོ་རེད། ཁོན་པའི་མཐོང་ཆུང་ཨ་གར་ཅོ་གར་ད། མ་ར་ཨ་ཅག་སྙིང་རྗེ་པོ་འདུག་ན་ཅི་བག་གྲོབ་ཡག་པོ་ཞིག་འདུག་ང་ཨ་ཅག་འདི་འདྲའི་བཞག་ག་ཚོད་ང་སྐྱིད་པོ་ལ་མེད་ཟེར་ན་ཤི་ནའི་ང་འགྱོད་མེད། མ་ལ། ཨོ་ཐེམ་ཅིག་ཅན་ཅུ་ཟེར་ན་ཤི་ནའི་འགྱོད་མེད་ས། ལབ་མེད་ད་ཨ་ཅག་ང་འདི་འདྲ་བྱེད་ཡ་སེམས་ལབ་མེད་ད་ཡ། ཨ་ནི་ག་རེ་བྱས་སེ། ང་ཨ་ཅག་ནང་བཞིན་ཅིག་ཐུག་ག་ཅིག་དང་ང་མེད་མེད་ཟེར་ན་ལ་ཤི་ནའི་འགྱོད་མེད་ལབ་པ། ཨ་ར་ཤི་ཡ་ཨ་ལས་ཡོད་མ་ས། ཨ་ཅག་རང་ས་ད་ཡོད་དུ་སྐྱོ་རུ་བ། ང་ཚོ་འདི་འདྲ་ལབ་མ་རེད། ཨེ་འདྲ་ལབ་ད་ང་སྡིག་པ་ཞེ་ནའོ་རེད། ཡོ། ངས་རྒྱག་པོ་ཅི། གཟུགས་པོ་འདྲ་པོ་རེ་ཅི་བྱས་ཤོག་བྱས་པ་ཨ། མ་རེད། རྐུབ་ཆེན་པོ་འདི་རེད། རྐུབ་ཆེན་པོ་རྐུབ་ཆེན་པོ། ཡོ་ཡོ་རྐུབ་ཆེན་པོ་རྐུབ་ཆེན་པོ་གྲོད་ཁོག་ཏག་ཙམ་པོ་དང་གྲོད་ཁོག་ཏག་ཏག་ཨ་ཤི་ང་། རྒྱ་མི་ཤི་བ་རང་རྒྱབ་དེ་རང་ཅོ་རེད་པས། རང་ཅོ་ཅོ་རང་ཆོ་ལ། མ་རེད། ང་ལས་ཀ་ཡོད་དོ། ཞང་མ་ཡོད་སྐྲ་ནང་ལོགས། ད་སྐྲ་ཁང་ནང་ལ་ཞང་མ་འགྲོ་དགོས་པ་ཅོ་ཨ་ཅག་ར། ང་ཉིན་གུང་ཞང་མ་འགྲོ་གི་ཡོད་ཨང་། ཨ་མོ་རང་ནི་སྐྱིད་པ་ལ་སྐྲ་ཁང་ནང་ལ་ཞང་མ་འགྲོ། སྐྲ་ཁང་རང་རེད་པ་ཨ་ཅག་སྐྲ་རང་རེད་བར། ལ་མེད། སྐྲ་ཁང་རང་ལོག་མ་རེད་པས། རང་ལོག་མ་རེད་པས། ང་ལོག་པ་ཡིན་ན་སྐྱིད་པ་ལ། ད་དགོང་འགྲོ་གི་ཡོད་ས་ད་ཀོ་ཅི་ཧྥེ་ཧྥེ་ཐེམ་དུ་དྲག་ག་རྒྱུ་ད། ཐེམ་དུ་དྲག་མེད་ཨ་ཅག་ཨ་ཨའོ། ཐུག་གི་མེད་པ། ག་ས། ང་ནི་ཉག་ག་ཀུན་ཅོ། ཨ་ཅག་ངོ་ཚ་མ་རེད། ངོ་ཚ་རེད། ང་ཚང་མ་ཨམ་རྐུབ་ན་བསྡད་ཤི། གདོང་ཅིག་མཐོང་གི་མི་འདུག་སོ་སོའི་གདོང་ངོར་ཅིག་མཐོང་མི་འདུག་ད་ང་གདོང་མཐོང་ཅག་ཅག་ར་ཏུ་བུར་ངེས་མེད་ནི། སྐད་ཆ་ཤོད་དང་ཁོ་གིས་ད་མི་དེ་ལ་ངས་སྐད་ཆ་ཤོད་དང་ཟེར་དེ་གིན་ནས་ལབ་ཡིན། ད་ང་དེ་ཡི་གེ་ཤེས་ཀྱི་མི་འདུག་ཡི་གེ་མང་པོ་འདི་འདྲ་བརྒྱབ་ན། སྐད་ཆ་དེ་ནས་ཡར་བཤད་ཞིག་ད་ཨི་རེ་ཨམ་ཅོག་ཉོན་གོ། ཨ་ཅག་ད་མཐོང་འདུག་གས། 都是这样啊，干啥？姐，我是一个小真人，是被柱刺弯，在成都需要做手术，需要很多手术费，家庭困难，拿不出钱，拿不出这么多钱，求你帮一点噻。 ག་རེ་སྐུ་ཞབས་ལགས་ཡིན་ཟེར། 不是，他这段的，我是， ཨ་ཅག་སུ་ཞིག་ཕར་བཏང་དང་འདྲི་ཁོ་ནི་ལྐུགས་པོ་འགྲོ་ཁྱེད་ཚོ་ཨ་ཅག་ལོག་མ་རེད་ད། ལོག་有被柱刺弯噻，སྐུ་ཞབས་རེད་ཡིན་ན་小真人就像སྐུ་ཞབས་ཟ་སི་ཝེ། འདྲ་པོ་མེད་འགྲོ་འགྲོ་རེད། ཨ་ནི་དེ་关注རྒྱབ་བྱས་ཡི་གེ་རྒྱབ་ཤོག་རོགས་ཤེས་ཨ་ཅི་མི་ཤེས་ང་དེ་དེ་མ་བྱུང་ཧ་གོ་མ་ད་ངོ་། ཨ་ཅག་རང་མཚན་ག་རེ་ཞུ་དགོས་ན། ཡོ་ཡོ་ཡོ། ངའི་མཚན་ལ་ཡེ་ཤེས་ཟེར་གི་ཡེ་ཤེས། ཡེ་ཤེས་སྒྲོལ་མ། ཨ་ཅག་ང་ད་གདོང་མཐོང་དགོས་ཨེ། ཨ་ཅག་ཟབ་ཟ་ག་ལ་ཡང་ཅིག་ཏོ་སྤྲོད་བྱེད་ལ་ཕྱིན་ད། ཨ་ཅག་ཟབ་ཟ་ག་ཅིག་ཏོ་སྤྲོད་ཨོ་关注རྒྱག་སེ་ཤི་རྒྱབ་ཤོག་ཨ་ཅག་ཨ་ཨའོ། ཟབ་ཟ་ག་དུག་གཏོར་གོ་ཐུ་དི་ཅིག་དང་ཆུ་སྐམ་ས་ཆུ་འདི་འདྲ་ད། ཨ་ལས་ཨན་ཆུ་ལེན་པ་འདྲ་ག་འདྲས་བྱུང་རུ་བས། ཨེ་མ་ཨ་ཅག་འདི་ད་ཨ་ཅག་ཉོན་ཨ། ང་ཉོ་བ་སྔོན་ཆད་ད་ནི། ཨ་ཅག་གར་ཉོ་རང་གར་ཅི་ཅི་ཉོ་ཨེ་ཨེ་ཨ་ཅག་ས་ས་ས་ཤི་ན་ཟེར་རང་ཟེར། 我跟你说啥好的不？ ཨ་ཅག་རྣམ་པ་བསྟན་མི་འདུག་གུ་དུང་མི་ད་ལོ་ས་ད་འགྱིག་པ་རེད་གི་ས་ད་འདང་མ་རེད་ནི། གུ་དུང་པའི་ནང་དུ་ཆ་རེད་དེ་ཡང་ཨེ་ལས་དོང་རེ་ལྟ་ག་འཇོག་རོགས་ནི། དོང་གར་ལྟ་བར་མི་མི་བཙུམ་རྒྱ་ལུག་ད་འདི་ར། ད་དེ་ད་སོ་སོ་ཨ་ཅེ་ལམ་དོང་ད་པའི་སེམས་ཤོར་གྱུར་ཏེ་ཁུ་ཤི་ད་དུང་ ཨ་ཅེ་ལམ་ང་ད་ང་ཨ་ཅེ་ལམ་མོ་གོ་ང་རང་གོ། ཁོ་ང་ཚོ་མི་ཤི་ཀ་དེ་འདྲའི་གབ་ཅིག་མ་རེད་ད་མོ། ང་སྐམ་པོ་དེ་འདྲའི་བསམ་ནས་སྐམ་པོ་དེ་འདྲའི་ཨ་ཅག་ཨ་ཅག་ཨ་མདའ་གང་ན་བེ་དེ་འདྲའི་ཀོ་ཙ་པོ་ནང་ཤི་ཏག་ཏག་ཏག་ཨ་ཅག་རང་ད་ཉམས་དེ་ད་ཅག་ཅ་ལག་ཅ་ལག་ཆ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 ག་ཟེར་གི་རེད། ང་ཚོ་རང་བཞིན་ང་ཚོ་གི་འདི་就是有点瘦了ཟེར་གི་རེད། ཨ་ལེ་ཨོ། ཨ་ཅག་རང་རྒྱ་མ་ལ་ཐོས་པ། ཡོ་ཡོ། ཨ་ནོ་ངས་དེ་འདུག་ནེ་པའི་ལས་རྒྱབ་དང་ཨ་ནོ་སོ་ཚེ་ཨ་ཡོང་པ། ག་རེ། དེ་ལས་ནས་ལས་རྒྱབ་དང་ཨ་ནི་ཡ་འདི་ད་ང་ཚེ་ར་ཡོང་མ་གོ། རང་ཅོ་ཕ་ཡག་པོ་བྱེད་དང་འདི་རང་རེད། ཅོ་གི་དག་རང་པོ་ས་དང་འདི་ལེབ་རང་ལུག་དང་མ་ལུག་ལུག་རང་རྒྱམ་པོ་བྱེད་དང་མ་བྱེད་བྱེད། ད་ང་ཚེ་ག་ཡོང་ཏག་ཏག་བྱེད་ཡོང་མ་རེད། མི་འདྲ་ཨ་ཅག་རྒྱག་པོ་ཡིན་སྟོང་ཅིག་མི་དེ། ད་མི་ལས་ཟེ་མ་ང་མ་ཐོས་ཅི་ད། ཡོ། སོ་སོ་མ་ཐོས་ད། ཁོ་ཚོས་མ་ཐོས། ངས་ཁྲིད་མ་རེད། ཨ་ཅག་关注རྒྱོབ་ཤིག་ད། ཨ་ན་关注རྒྱོབ། ཁྱོད་ཚོ་དེ་ཅི་ཞིག་ད། ཨིན་དེ་དུས་ང་ཤ་པོ་བྱས་སོང་ངས་དེ་འོང་གོ། འོང་ཅི་ད། དེ་དུས་ཤ་པོ་བྱས་སོང་ངས་མི་དེ་ཨེ་དེ་དེ་གས་བྱས་ཡོང་གོ། སྐུ་ཞབས་ལགས་ཡིན་སོང་ནས་ཡང་ཡོང་སོང་ཡོང་གོ་མེད་ཨིན་ཅི། ཨ་ཅག་རང་དེ་རིང་ཡང་གོས་ཐུང་སྙིང་རྗེ་པོ་ཞིག་གྱོན་འདུག་ཨ། 七分裤ཟེར་མཁན་ཞིག་ཡོ། 关注了，谢谢谢谢。 ཨ་ཅག་རང་ནི་གོས་ཐུང་པི་མ་གོ་བ་ཅིག་གོ་བས། ག་འདྲས། མ་གོ་པི་མ་གོ་བ་ཅིག་ཁོ་དེ་ཉེ་རང་རེད་པ་ཤི། དེ་བ། ཨ་ཅག་ད་ནི་བུ་མོ་རྒྱགས་པོ་དེ་འདྲ་མེད་པས། རྒྱགས་པོ་དེ་འདྲ་ད་ཉི་མ་གི་དེ་བ། རྒྱགས་པོ་ལ་མེད་རྒྱགས་པོ་དེ་འདྲ། རྒྱགས་པོ་རྒྱགས་སྲིན་འདྲ་ང་ཞེ་དྲག་ངོ་ཤེས་མེད་ད་དཀོན་མཆོག་ད་ད། དེ་འདྲ་རྒྱགས་པོ་དེ་འདྲ་ཡོད་ནི་ཡག་གི། ཨོ་དེ་ད་ཆབ་ཆ་ཁྱོ་ག་ཡིན་འགྱོར་འདུག་ག་ཧྥེ་ཧྥེ། ཁྱོ་ག་ཡིན་ནི་ག་རེ་ཡོད་རེད་ནི། ཁྱོ་ག་ཡིན་ནི་ལེགས་ཙམ་ནི་ཅི་འདྲ་མི་འདྲ་བཤད་པ་ནོར་འཁྲུལ་ག་རེ་ཡོད་རེད་མི། ཨ་ལེ་ཨ་ནི་ངས་ཅི་འདྲ་མི་འདྲ་བཤད་ཡ་ཞིག་འཐེན་བ། ད་འདི་ད་འདི་ག་འདྲ་འདུག་ད། འདི་ག་འདྲ་འདུག་སྟེ་ད། འདི་ཟ་ཐང་འདུག་བ་ཨ་ཅག་ང་ཅི་ཤ་ཤ་མ་རེད། ང་ཅི་ཀི་ཀི་ཞིག་ཨ་ཅག་ཅི་ཏི་མ་ཤུ་ད། ང་ཅི་ཀི་ཀི་ཞིག་ང་ཅི་ཅི་ཡག་པོ་བཤད་ཤེས་མ་ཨང་ཀི་ཀི་གི་ཡག་པོ་བྱེད་ཅི་ང་ཅི་ཨ་ཅུང་ཡོད་ཆི། སྤུ་ཅི་ད་རག་པ་ཞིག་སྤྲད་ཆ་རེ་ནས་འདི་འདུག་སྐད་ཤེས་ཤེས་ནས། སྤུ་ཅི་ད་རག་པ་ཤ་རེ་ལ་རྒྱར་གི་ཤེས། ང་ཅི་ཤེས་ལ། ཀྱེ་ཀྱེ་ར་ཁྲིལ་སུ་ཡོད། ཁ་ཁ་ཚ་ཚ་ན་བར་ད། ཨ་ཁུ་ཁ་པ་ཤེས་ན་བར་ད། ཨ་ཡོ། ཨ་འདི་གེམ་འདོ་ས་ཕེ་ཕེ་ཤོད་ཤི་དེ། ད་འདི་ག་ཡང་མེད། ཨ་ཅག་ང་ཅ་ལག་བཙོང་གི་ཡོད། ང་ཁ་ཅེ་པོ་ཞིག་ར་མེད། ངས་མཐོང་བྱུང་། ང་རང་ཅ་ལག་བཙོང་ནས་ད་ཡིན་ག་མཐོང་བྱུང་། ང་ཅ་ལག་བཙོང་ཁ་ཅེ་པོ་ཞིག་ར་མེད། ཨ་ནི་འདྲ་ཞིག་ཨ་ཅོ་ཞིག་གོས་ཐུང་ཕི་ཤེས་ངེས་པས་ཨ་ཅག་ཨ་ཅག་གོས་ཐུང་ཕི་ཤེས་ངེས་པས། ང་ཤེས་ཀྱི་མེད་པ་མ། མ་འགྲོ་ལེགས་དུས། ལེགས་དུས་དང་པ། འདི་མ་ཤེས་ན་ན་ང་老板给新鲜张这这去就是ང་ཤེས་ཀྱི། 谢谢宝里以后别忘了是请你噻，我 ཡོང་མ་འདི་མ་བིན་མ་བིན་ཁོ་ལེགས་དུས་ཉོས་ད་ཅན་འདི་འོ་གཅིག་གཉིས་ཙམ་ཉོས་ད། ཁྱེད་རང་རྣམ་ཚོ་防晒དགོས་ཉེན་ཡིན་ན་ཡེ་ཨེ་རེད་དེ་མི་500ལྷག་ཙམ་འདུག་ཧྥེ་ཕི་ཕི་གེ་ག་ཚོད་དོ། 5000ལྷག་ཙམ་འདུག་ཆབ་ཚང་ཕི་གེ་ཆིང་ཅི་ཁྱེད་ཚོ་防晒དགོས་ཉེན་ཡིན་ན་མོ་དེ་ནས་ཤ་དང་ཅི་ད། རང་ཉིད་མ་ཐེངས་ད། མ་རེད་མོ་དེ། ཁྱེད་ཚོང་ལམ་སང་ཧོར་ཚོང་སྐོར་བཤད་ཅི་དེ་ཉན་པ་རན་ཆི་གོ་ཡོད། ང་གོས་ཐུང་ཕི་ཞིག་བཟོ་ང་ཞིག་ཡིན་ནི། གོས་ཐུང་ཕི་ཞིག་གོས་ཐུང་ཕི་པ་ལ་ག་རེ་ཤེས་དགོས་ར་རྒྱ་རང་དང་ཕི་དང་ལ་མེད་ནི་ད་འདི་རེ་ཕི་ནི་པ་ཤེས་ཡོད་ན་མི་འདུག་གོས་ཐུང་ཕི་མེད་གང་བྱུང་མང་བྱུང་ཅིག་མ་རྩ། རང་ཕི་དང་ལ་མེད་རང་སྙོམས་པ་ཡིན། ཨ་ཅེ། གོས་ཐུང་ཕི་ཡ་ནི་རེད་རྣམ་རྟོག་མ་རེད། ད་གོས་ཐུང་ཕི་དེ་རྒྱུ་ཚོ་ང་ག་ཕི་ཡོད། ཨ་ཅག་རང་ཁྱོ་ག་ཡོད་པས། ཁྱོ་ག་ཡོད། ཁྱོ་ག་ཡོད་ན་ན་ཨ་ནི་ཁེ་ལ་བས་ནི། ཤི་བ་དེ་ཅི་ག་ཤི་བ་ཡོད་མ་རེད། སྐྱོ་རླུང་ལངས་མ་རེད་པ། སྐྱོ་རླུང་མ་ལངས་ར། རླུང་ལངས་མ་རེད་ཨ། ད་ཁྱོད་ག་ཚོད་ཤོད་ཉིན་དེ་ནས་ཤོད་ད་སྐྱོ་རླུང་ལངས་བ་འདི་འདྲ་མ་འབའ། དེ་འདྲ་ཡང་རྒྱག་པ་ཞིག་འདུག་བ་ན་ཁྱོད་ང་རྒྱག་པ་འདི་འདྲ་ག་ལ། ཨ་ཅག་རྒྱ་མ་ག་ཚོད་ད། ང་རྒྱག་པ་འདུག་སེ། རྒྱ་མ་ག་ཚོད་པ་རང་རྒྱག་མི་འདུག་རྒྱ་མ། ང་སྔོན་མ་ཡིན་ན་རྒྱ་མ་བརྒྱ་ཆ་21འདུག་ག་ད་ཙང་ཙང་རྒྱ་མ་བརྒྱ་ཆ་10ལས་བརྒལ་མི་འདུག་ཀྱེ་ཏིང་ཇིར་ད་རྒྱ་མ་རྒྱ་ན། ངོ་མ་དངོས་གནས་འཁོར་མི་འདུག་པ་ཤིང་ངོ་མ་ཚང་མ་ངོ་ཨ་མ། 我手就很介意，没有肉。 ཨ་མ་གྲོད་ཁོག་ཁ་ལ་ཤ་དང་ང་སྐྱིད། 啊，我看见没有？ ཨ་དེ་ད། ན་ཚ་སུ་ཡང་བཏང་མ་རེད་འདི་འདྲའི་ང་། 这我看下年嘛，是俺就你看下 ཨ་ཤ་ཡོད་ནམ་ན་ང་ཇུས་གཏོགས་མེད། ཨ་ཅག་རང་ཡག་པོ་འདུག་ལབ་ད་པག་ཅེས་མ་བྱེད་ད། 你是老板。 有，啊，我讲俺也聊下。 ཁོར་ཤེས་ན་ས་ནང་གོ། ཨ་འདི་ཅེ་ཅེ་འདི་ཤ་ཉེ་ཆུང་ཆུང་ཅིག་འགྲོ་བ་ཁོ་ཇོ་ངུ་ཉ་ཁོ། ཀྱེ་ཇུ་པ་ཡག་པོ་ལབ་ད་ཇོ་འདར་འདར་འདར། ཨ་ཙེམ་ཙེ་ཁོ་ཚོ་ངས་ཆོབ་གུ་ག་ཆེ་བི། ཁྱོད་ཀུ་མ་རེད། ཁྱོད་ག་ཉོབ་ནི་ཀུ་དང་ང་རྩ་ལག་ཡོང་། མུ་ཞེ་ན་ལ་ཧྥེ་ཅི་རང་གི་ཤ་ངུ་ན་མིང་དང་ཚང་པོ་ཞེ་ན་དུ་ཧྥེ་སི་གོ་མེ། ང་ཤི་གི་ང་དེ་ཙ་ཡོང་མི་འདུག་ག་དུ་ང་དེ་ཧྥེ་སི་གི་ག་རེ། ང་ཁོ་ཚོས་ཁ་ལ་ཉན་པ་ཅི་ཡང་མི་འདུག་དོ་ཁོང་ཚོས། ནམ་རྒྱུན་ཡིན་ན་གར་ཆིས་ན་ཅིག་བྱེད་ག་བྱེད་པའི་མི་འདུག་ཁོང་། ཡ་ཆུ་ཁོ་ན་ཚོ་ཡ་ཆུ། ཨེ་ཤ་ཤ་མི་འདུག་ང་ཚོ་གདན་ས་མེད་རྒྱུ་འདུག་སྐུ་ཅི་གདན་ས་ཞིག་དང་ནོར་བུ་ཚོ་ངོ་། ཡག་པོ་དེ་རིང་ངོ་ཤེས་འདུག་ཨ་ཕྱི་ལམ་གྱི་བུ་མོ། ཁྱེད་རང་ག་ཡག་ལས་ཤིང་རྐྱང་རྐྱང་རེད་ནི། ད་ཟ་ཚང་ཡིན་དུས་ཡོད་རྐྱང་རྐྱང་རེད། ངས་ཟ་ཚང་ཡོད་ད་ང་ཟ་ཚང་མེད་ངས་རམ་འདུག་ཅེས་པའི་ཁྱེད་རང་ནང་ད་འོ་མར་ཡ་ཐེན་སུ་འདུག་ཡོད་མར་ད་ཁྱོད་ལམ་པ་གི་ཡོད་མར་འདུག་ཨ་ཅག་ལུ་མ་ལ་ཨ་ང་ཡང་ཁ་ཚོར་བ་ར་ཤོར་ཏེ་ཡང་རྐུབ་ཏེ་ལམ་དགོས་རྒྱུ་ཡོད་སེམས་ནང་གོ་མེད། 今晚我在陪女朋友说啊，你 ང་ང་ཁྱེད་སྐྱོར་སྟངས་མར་སྐྱོར་སེམས་ནང་ག་འཇུམ་འཇུམ་མ་དྲན་ཨ་ཁེ་ཁེ་བྱེད་ཨ་སེམས་ལ་མེད་ད་ཨ་ཅག་ཤང་ཤང་ལུག་ཅེ་ལིག་ཀྲུ་ལེགས་རྒྱག་གི་རེད་ཞེས་མི་ཁེ་ཁེ་ཨ་ད་ང་ཤུགས་ལྡན་སྒྲོལ་མ། ཁྱེད་སེམས་ལ་ཁོ་ཅེ་ཀྲུག་ཀྲུག་ད་ཉིན་ཟིག་འདུག་ག་མེད། ང་ལྟ་གི་མི་འདུག་ངའི་ ད་ང་ས་ག་ད་སྡིག་པ་བསགས་སོང་ང་འགྲོ་གི། ས་ག་ད་སྡིག་པ་ག་རེ་བསགས་དགོས་རེད། ས་ག་ད་ལ་སྡུག་སུ་གི་སྦྱིན་པ་ལེགས་བཏང་ད་སོ་སོ་སྔོན་འགྲོས་སངས་རྒྱས་ཡོད་ར་ཆ། 你的人气要上了，遇到就遇到高手就俺这几种就。 ས་ག་ད་ལ་སྦྱིན་པ་ཞེ་པོ་བཏང་ཡ་མི་ནི་ཨ་ཅག་རང་གི་ལུས་སྦྱིན་པ་བཏང་ད་སྡིག་ཅི་རེད། ང་ཚོ་བསམ་བློ་མཐོན་པོ་འདྲ་མེད་ད་པ་དེ། ཤ་མ་ཟ་འདི་འདྲའི་མ་བྱིན་འདི་ཕན་གར་ཐུག་གི་རེད། ཤ་ཟ་ཉན་མ་ཟ་ན་ཁོ་མི་ལུས་ཁོ་ཤི་གི་རེད། ཁོ་ལུས་འདི་ལེན་དགོས་རེད། ད་རང་གི་ལུས་སྦྱིན་པ་བཏང་ད་རྒྱོ། ནམ་མཁའི་ལམ་ཀུན་འཇུག་སོ་སོ། སྐྱོ་ལ་སོ་སོ་སོབ་ད་ཨོ་ཙི་ར་འདུག་ད་ལ་སྦྱིན་པ་བཏང་ང་རང་མི་འདུག་ང་རང་མི་འདུག་སྦྱིན་པ་བཏང་ངས་ད་རང་མི་འདུག་དངུལ་ཅན་ཅག་སྤྲད་ཤེས་ཚེ་དེ་ང་། ཁྲོམ་ས་གང་གོ་འདྲ་དེ་སྦྱིན་པ་བཏང་རོགས་སུ་དངུལ་ཅན་དུ་ད་ཡག་པོ་ ཁྲོམ་ས་གང་ད་མོ་གོ་ལས་ས་གི་སྐུ་དྲག་བུམ་དུ་ཚོ་མོ་གོ་ང་མོ་དང་སྐུ་དྲག་མོ་དང་བུམ་དུ་ཚོ་མོ་གོ་ང་། ཨ་ནི། ང་老百姓བུམ་གོ། 老百姓ག་འདི་老百姓。 དབུས་གཙང་བུ་མོ། ཡོ་ཡོ། 老百姓གི་བུ་མོ་དང་ཚོ་མགོ་སྐོར་བཏང་བསྡད་ཡ་བསམ་བྱུང་བས། མགོ་སྐོར་བཏང་བསྡད་མ་རེད། 毕竟老百姓བུ་མོ་དུ་དེང་སང་དུ་ཚོ་ཡང་སྲིད་ཇུས་བཟང་པོ་ར་ཆགས། ན་གེགས་མི་འདུག་ད་ཡུག་ཤུ། གཅིག་བྱས་ནས་ངོ་ད་སྙིང་རྗེ་འདུག་ཨོ་ཙོ་ཨ་ད། གཅིག་བྱས་ནས་ངོ་ཚ་ཁྱེའུ་འདུག་འདི་ལ་རྒྱམ་ལུག་ད་ཅིག་ཤུར་བཞག་དངུལ་སྤྲད་ཚར་ད་ངོ་ཚ་ཅན་ཁྱེའུ་འདུག་འདི་ཐབས་དང་རེ་བ་མི་འདུག་ངས་ཤུགས་ལྡན། ལོ་ལོ་གྲོང་གི་ངོ་ཚ་ཁྱེའུ་འདུག་བ་དེང་སང་ཨ་ཅག་འདི་འདྲ་བྱེད་ད། ཁྱེད་རང་སྡུག་གི་ངོ་ཚ་མི་འདུག་གས་ང་དང་མཉམ་དུ་བྱེད་རང་ངོ་ཚ་མི་འདུག་གས་རང་མི་ད་དུང་ཨ་ཅག་སང་ཚ་བུ་ཨ་ཅག་ཅིག་ང་འདུག་ས་གོ་ར་རང་སྤུག་རང་རྒྱུ་དག་ཞེ་ན་མི་འདུག་ས་ང་། 藏装经典，谢谢关注。 ཨ་ཅག་ང་ཨ་ཅག་ཅིག་ང་འདི་འདྲ་ས་ནུ། སྤུག་རང་རྒྱུ་དག་ཞེ་ན་མི་འདུག་ས་ང་། རྒྱུ་དག་མི་འདུག་ས། མ་བྱས་པ་དེ། དགོང་མོ་གཅིག་མོ་རང་མཉམ་སྡོད་པ་ནི། ཨོ་དེ། ཁང་པར་ཁ་ཡག་རིན་པ་ང་སྤྲད་པ། དེ་ནི། དེ་དུ་ང་མོ་ཐེམ་ཅིམ་ཅིག་བྱེད་མེད་ནི། ཨ་ནི། ད་དུང་སང་ཉིན། སང་ཉིན་ཞོགས་པ་བྱེད་ས་ང་བྱེད་མེད་ང་བྱེད་ཡ་མི་འདུག་ང་གཉིད་པོ་བྱེད། ཨ་མོ་རང་འགྲོ་གོ་འདུག་འདུག་ས། ངས་ཨ་ནི་དེ་དུ་ཐུག་པ་བོད་ཐུག་ཅིག་དང་ཤ་བག་ལེབ་རྒྱ་འདི་འདྲ་ལྡན་ཅན་སྤྲད་པ། ཨ་ལེ་དུ་གུ་ཨ་ནི་ཨོ། མོ་རང་ཕྱིན་སོང་། ང་ཝེ་ཤིན་ཁང་ག་རེ་བཏང་ཡོད་པ་ཧ་གོ་གི་བས། ཁོ་རང་རྒྱུ་དག་ཅི་ཡང་མི་འདུག་ས། ང་ག་རེ་བྱས་སོང་ལབ་ད། ཁོ་རང་ལ་ད་ཀུན་སྤྱོད་དང་མ་སྤྱོད་ཆོད་ཞོགས་པ་རྒྱ་ཅི་དང་སྤྲད་ཅེ་ལོ་དང་ས། ཡིས་དེ་ང་ཉི་མའི་སྐོར་མོ་རང་ལྟོ་བཏང་འདྲ། ཁོ་རང་ནི། མ་བཏང་ཅིག་མཚན་གང་བྱེད་ཡ་སེམས་ཚ་གི་འདུག་ག་ཨར་ཀོ་ཏེ་མི་འདུག་མི་འདྲ་བྱེད་སོང་མ་ཐག་ངས་ཤིག་བལྟས་ན། ལ་མོ་གོ་ཨ་འདྲ་མེད་འགྲོ་སེམས་འདུག་ཨ་ཀྱེ། ང་གོ་ཡ། མཚན་གང་ནམ་རྒྱུན་བྱེད་ཡ་ག་བས། ད་ཤི་ང་རང་ག་བས་མི་དུ་མ་ཐུག་ད་བྱེད་སྙིང་འགྲོ་མ་ན་ཅ། ཨ་ཅི་ལམ་དང་ཤར་དང་ངོ་འདྲི། ཁོ་ང་ལས་ཤིག་དེ་ག་བས་མར་ཅ། ང་ཨ་ཅག་འདྲ་པོ་ཀུན་པོ་དེ་འདྲ་ག་མེད་ང་སྤུ་སྤུ་སྤུ་སྐུ་པ་ཚོམ་ཙོག་ཙོག་གྲུ་གོ་གང་ཤ་ལེགས་ཚད་དེ་ཆུ་སྐབས་ཤི་ན་ཡིན། 就是不敢འདུག་ག་རྒྱབ་ལོགས་ན་ཨ་ཅག་ཅིག་བྱེད་ག་བྱེད་དུས་ཡ་མ་ཉོབ་པའི་感觉སོགས་སྤྲད་དེ་ཅོ་ནི་འདུག་ག་སྐུ། 霸王茶姬。 不喜欢胖胖的，不喜欢瘦瘦的哦。 霸王茶姬。 ཨ་ཅག་རང་ཁྲིད་དེ་རང་ཅོ་རེད་པས། རེད་རེད། ཅོ་རླུང་མ་ལངས་ཨ། ལངས་མ་རེད་ཡ། རླུང་མ་རྒྱུ་ད། ཡ་རླུང་ལངས་ན་ཡ་ཡག་པོ་མ་རེད་ཡ་ས། མེ་སི་ན། རླུང་ལངས་མ་རེད། གོམ་པ་གཏོར་དགོས་མ་བྱུང་ནས་བཟའ་ཚང་བས་རེད། ཁ་བྲལ་ད་ནི་མི་འདུག་ལོང་གོ་ད། གད་མོ་ཤ་ཅེ་དེ་ཤ་རླུང་ལངས་ད་སེམས་ཐག་ཤ་དེ་ལྟོས་ཨ། དེ་ལྟོས་ད་ལྟོས་པའི་རང་རང་ཡ་འདུག་གས་མི་ཚོ་དྲང་ཤ་ཅིག་བལྟས་ད། ཨ་ཅག་ལའོ་ཉུ་ཁྲི་ནན་ཐོག་ཅིག་འདུག་ག་ངོ་ཚ་ཅག་མི་ཕུང་ངོ་བཏང་དེ་རྒྱ་བ། ཨ་མ་ངོ་ཨེ། ཡེ་ཤེས་ནུབ་རེད་ཤག་ཤུང་ཏིང་ལོ་ཆུང་ཆུང་ང་དང་འདྲ་པོ་རེད་ཤག་ད་སུ་མགོ་སྐོར་བཏང་ཤག་སུ་གོ་རེད། ཏག་ཅག་གི་མ་རང་མགོ་སྐོར་བཏང་ཤག་རྒྱ་བ་རེད་ལ་རྒྱ་བ་རེད། བཏང་རེད་དེ། ང་ཤི་བ། ཤུང་ཏིང་ཨ། 其实兄弟ང་རང་སྐད་དྲིས་ཡ་འདུག་ག་བུ་མོ་ཟེར་ན་རང་དང་ལོ་ཆེ་ལོ་ཆེ་བ་སླེབས་ཚེ་མཉམ་དུ་སྡོད་ད་སྐྱིད་པོ་འདུག་ག་དེ་འདྲ་ཞིག་ང་ལོ་ཆེ་ཡ་མེད་ད་ཝེ། ཡེ་ཤེས་ནུབ་རང་ལོ་ཆེ་བ་ཨ་ཅག་གཡོ་ལབ་དང་མགོ། ཁོ་གཉིས་རྗེས་ནི་སུ་ལོ་ཆེ་མདོག་ཁ་འདུག་ད་མོ་རང་ལོ་ཆེན་པོ་མོ་རང་ལོ་ལེགས་ཆེ་བ་ཤུང་ཏིང་འདི་百分之百ཁོ་ལེགས་པོ་ཆེན་པོ་ར་ཞུ་རེད། མ། རྒྱ་ར་བེ་ལེགས་སྨན་ཙི་ལེགས་ལིའུ་དང་མི་ཙི་འདྲ་མ་ར་ངོ་ཚ་འགྲོ་རེད། རེད་རེད། བུ་དགོས་ཡ་འདི་རེད། ཨ་ཅག་ཁོ་ཚོ་དགོས་ཡ་ཡ་འདི་རེད་འདུག་ཨ་ཅག་ད་ངས་དུ་བ་粉丝གང་པའི་གེམ་ཤོ་ཤ། ད་ང་པ་འདྲ། བུ་ཟེར་མཁན་འདི་བུ་ཟེར་ནི་བུ་ཟེར་མཁན་འདི། འཇོན་ཐང་གཞན་པའི་ཁེ་མི་ནི་སོ་སོ་མ་ཚད་འདི་ཡིན་གཅིག་མིན་གཅིག་ཆེན་པོ་ཅིག་ཁེ་ཡག་དགོས་རེད། གཅིག་ཅིག་འདི་གི་ལམ་འགྲོ་རྒྱུག་ད་ན་བྱོས། མོ་དིང་ཅིའི་ར་ག་ཅིག་ད་ན་བྱོས། ཞི་ལི་ཡིན་ཟེར་མཁན་འདི་ད་ག་སི་མ་རེད། ད་ཅག་འདི་ཡང་ཕར་ལོ་བྱས་མོ་རང་མ་ལུག་ག་བཤད་ཐ་མི། མོ་རང་ངོ་སྤྲོད་ལོ་ཆུང་བ་ངོ་སྤྲོད་ང་ཕར་གྲིམ་ནམ་ནས་མོ་རང་ལོ་ཆུང་བ། སུ། ཨ་ཅག་རང་ཡིན་རྒྱབ་འདུག་ད་ཅི། བུ་མོ་སི་དུས་ཙམ་པ་ཁ་ལག་བཟོ་གི་རེད། སྤུ་གུ་སྐྱེ་གི་རེད་བ་ཡ། རང་སྤུ་གུ་རང་ལ་ནི་རང་ལ་ཨུ་ཚུགས་རྒྱབ་སྟེ་ཨུ་ཚུགས་རྒྱབ་བྱས་ཅེས་ད་ཟེར་མཁན་མི་འདུག་བ་ནི། ཨུ་ཚུགས་ཀྱིས། སྐྱེ་ཤོག་ད་མ་ཤོག་ཤོག་ཨ་ནི་སྤུ་གུ་གཅིག་ངས་ས་ཨ་ནི་སྤུ་གུ་ཟླ་བ་གཅིག་འཁྱེར་རེད་ནི་ཡང་སྐྱེ་ཚར་ད་ཡང་ནི་ཡང་ད་ག་ནང་བཞིན་བྱས་མ་རེད། དེ་རང་སྤུ་གུ་ད་སྤུ་གུ་ཁོ་སྤུ་གུ་སྐྱེ་དུས་སྡུག་ར་བྱོས་ར་མི་ཤེས། གཞོན་པའི་དགོངས་པ་ནི་ཨ་ཅག་ཁྱོད་སྐྱིད་པོ་མ་རེད་ནི་ཕ་གི་ཉོས་བྱས་ཟས་དེ་ཡང་འདི་མ་རེད། ཁ་གང་ལ་རག་རྐུབ་གང་ལ་རག་དེ་ལས་སྐྱིད་པོ་ཚ་ག་རོ་རེད། ཁྱེད་རང་ཕེབས་པའི་རྒྱབ་ད་ནམ་རྒྱུན་ཆོད་ད་བསྡད་པའི་ད་ལོག་ད། དེ་རིང་ང་ཡུལ་དག་ལ་ཀའོ་ཧྲོ་ར་ཤ། ཀའོ་ཧྲོ་དང་ཀའོ་ཧྲོ་མ་རག་ཅག་དྲང་དྲང་ཤ་བཤད་པ་ནི། མཚམས་མཚམས་མོ་རང་མཚམས་མཚམས་ད་གཞུང་འདི་སྐབས་ལས་ཁ་འདི་འདྲའི་ནམ་རྒྱུན་ད་ནམ་རྒྱུན་རབ་ང་རུ་འདི་འདྲ་ཅིག་མ་ཐུབ་ཡོད། ཨ་ཅག་མིའི་མཚན་ག་རེ་ས་ཨ་ཅག་སྒྲོལ་མ་ས་ལ། སྒྲོལ་མ། ངས་ལ་གཉིས་དགུ་ཅིག་སྒྲོལ་མ། ངས་རང་ལོག་པ་ཨ། ད་མོ་རང་སྐབས་ལས་ཁ་ཨ་ནི་མཚམས་མཚམས་ཅི་མ་ཚུགས་དུས་ཕ་ཡི་སྐད་ཞབས་འདྲེན་ཟེར་འདི་འདྲ་མ་ལབ་ལ། ཅི་ཅི་མ་བུར་བ། མེ་ཁོ་སྐབས་ལས་རྒྱུག་ག་འགྲོ་རན་དགོང་མོ་ནི་མཚམས་མཚམས་སྟོན་ན། ཤུགས་ལས་འདི་འདྲ་ཕྱི་ལུགས་ཉི་མའི་ཁོ་ཤུགས་ལས་འདི་འདྲ་བྱེད་ག་འགྲོ་དང་དགོང་མོ་སྤྲིན་དང་ཚུར་ལོག་ཡོང་དུས་མཚམས་མཚམས། སྐབས་ལས་ཨར་འཁོར་ནས་མ་རེད་འདི་ཚོ་རང་ཨུ་ཚུགས་རྒྱབ་བྱས། སྐད་ཀོ་ཟེར་དུས་ལ་ནི་ཁོག་བྱེད་མ་ཚུགས་ད་ཕ་ཡི་སྐད་ཞབས་འདྲེན་ཟེར་འདི་འདྲ་ལབ་མ་རེད་ཨ་མགོ། ཡོ། ཁོ་ཚོས་འདུག་སེ་ལབ་ཡག་མང་དང་ན་ཅི་ལ་ཡ་མེད་ཆ་འགྲོ་ད། ཁོ་ཡི་ལབ་ནས་ལ་མ་ད། གར་སོང་གོ་བ་བུད་སོང་། ལུང་མ་ལ་གཞུང་འདི་ལུང་ལ་སུམ་འདུག་གཞུང་འདི་ཡང་ཕར་བལྟས་དང་ཕོ་ཆོག་གི་འདུག་མོ་རང་སྐབས་ཇི་ནས་བཤད་པ་རེད། ཨ་ཅག་རང་ཤ་མང་ཅིག་ཅིག་ཨ་ལན་ཤོད་ད། ད་ཤ་མང་ཅིག་ར་འདུག་ཨ་ཤ་མང་ཅིག་ནང་ལོག་སོང་དེ་འདི་ཁ་པོ་བྱེད་ཤི་ད་དེ་ཨ་ཚོ་མཉམ་དུ་ཕི་གེ་ཡག་པོ་ཞིག་རྒྱབ་འདུག་གཞན་ཟིང་འཁོར་རྒྱབ་འདུག་ཡོ་ཡོ་ཨ་ཨ། ངས་སྒུག་བསྡད། ཞུ་གོ་བུ་ནོར་སངས་རྒྱས་ཞུ་གོ། ཨ་ཅག་ང་སེམས་ཤོར་ཐབས་བྲལ་ངོ་ཚ་ངོ་ཚ། ཐི་ཐི་ཐི་ངོ་ཚ་ངོ་ཚ་ཐི་ཐི་ངོ་ཚ་ངོ་ཚ་ངོ་ཚ། ཨ་ཅག་དུ་ཚོད་དུ་བ་མོ་སོམ་དེ་ང་སྐབས་ཤེས་ན་ཅིག་ལ་པ། 其实ཆུ་མ་སྐམ་ན་གཅིག་པ་རེད། ཚང་མ་མོ་ལོ་60་སླེབས་ནས་ཆུ་མ་སྐམ་ན་གཅིག་པ་རེད། ཨ་ཅག་རང་སྤུ་གུ་ག་ཚོད་ཡོད་པ། སྤུ་གུ་བཞི། ཡག་པོ་ལབ་ད་ཁྲམ་པ་མ་ཤོད་ད་ཧམ་པ་མ་ཤོད་ད། སྤུ་གུ་ག་ཚོད་ཡོད་མདོག་ཁ་འདུག་སོ་སོས་ང་ད་ལྟ་ལོ་རྒན་མདོག་ཁ་འདུག་ཟེར་ན་ཨ་ནི་སྤུ་གུ་ག་ཚོད་ཡོད་མེད་ཧ་གོ་དགོས་ཀྱི་རེད། སྤུ་གུ་གཉིས་མིག་ནག་ཁུང་འདིར་སྡོད་དང་། གཉིས། བཞི་ཡོད་བཞི། གཉིས་རེད་ཤག་གཉིས་ད་པག་ཅེས་མ་བྱེད་ད། སྣ་ཁུང་ག་འདྲ་ས་འོང་རེད་རེད། སྣ་ཁུང་ཨ་ཅག་ར་ལེ་ལེ་ལེ་ཆགས་འདུག་ཨ་ནི་སྤུ་གུ་གཉིས་ཙམ་སྐྱེས་པ་རེད། ཡག་པོ་རེད་མི་གཞུང་འདི་ལ་ཡང་ཨ་ཅེ་དིང་ཅིག་རག་འདུག་ཡག་པོ་རེད་སྐྱིད་ཤག་རེད། ཁྱེད་ལས་ང་ནི་ལས་སྐད་གདངས་ངན་པ་ལ་སྣ་ཆུ། མོ་ཆ་ར་མི་འདུག་ད། གེམ་རྒྱག་མ་རེད་ནི། ང་ངོ་གོ་ར་སོ་སོ་ཨ་ཅེ་རག་མི་འདུག་སེ། ང་ཨ་ཅག་ང་མེ་སི་ནལ་བར་ཆད་གལ་ཆེ་འཕྲད་མ་མྱོང་། ཡིན་ནའང་ང་ལ་ན་ཆུ་མེ་སི་ནལ་བར་ཆད་ཟེར་སྔོན་འགྲོས་སྐད་གདངས་ངན་པ་ཞིག་ན་སྐད་བཞག་ཀྱོག་གི་བར་ཆད་ཟེར་ནི་ཧ་གོ་ཡོད་པས། ཀྱོག་མ་རག་པའི་བར་ཆད། ལོ་ཨ་ཅག་ང་ཁུར་ཁ་ཏུ་ཡིན། རྐུབ་ཀྱི་དེ་འདྲ་ང་སྡུག་བསྔལ་ད་སྡུག་པོ་ཞིག་བཏང་བཏང་ན་ཅིག་ལོ་གཅིག་ཙམ་ཞིག་དེ་མེད་བཟོས་བྱུང་། ཨ་ཅག་རང་གཟབ་གཟབ་མཐོང་ཡོང་བར་བ་ནི། སྐུ་དྲག་བུ་མོ་སོར་ཡང་གཟབ་གཟབ་སོར་མཐོང་ཡོང་བར་བ་ནི། ང་ཅུ་ཧྲི་ཡིད་ཆེན་གྱི་གནས་ཚུལ་འདི་འདྲ་དྲན་ཡོང་། ཉ་ལོ་ལ་ད་ཨོ་ཟོ་ཨ་ད་ཉལ་ཚེ་ས་ག་ཟླ་སྡིག་པ་བསགས་སོང་། ས་ག་ཟླ་ལ་རོ་པིའུ་རྒྱབ་པ་ལ་སྡིག་པ་གང་ཡོད་མ་རེད། ནང་པ་ཆོས་ལུགས་ནང་ཏག་ཏག་ཡོད་རེད། ལབ་གི་མི་འདུག་གས། རྗེས་ནས་ནམ་མཁའི་སངས་རྒྱས་ཡིན་ལབ་གི་མི་འདུག་གས། ད་ལྟ་ཤི་ཡ། ད་ཡ་འདུག་འདུག་སེ་མ་བྱེད་ད་ནི། ཡ་ཡ་འདི་འདྲ་འདི་འདྲ་མ་བྱེད་ལིག་ཚོ་ཡང་། ཕ་ལོ་ཅན་ཡང་། ང་ཤི་མ་སྐད། ཨ་རུ་ད། ཁོ་ཚོ་ད། ཧྥང་ཧྲན་ཧྲང་ཉོས་དགོས་ན་ཨ་ཅག་འདི་ནས་ལེགས་སུ་ཉོ་རོགས་བྱེད་དང་ངོ་། ཡང་གོང་ཆེན་པོ་མ་རེད་པ། དེ་ཡང་ག་ཚོད་ཚོད་བྱས་ན་ཨ་ཅག་ལ་མི་གོ་དེ། ཁོ་ལ་ས་ཚོད་ཡིན་གྱི་རེད། 88། གོང་ཆེན་མ་རེད། ཧམ་པ་གི། ཧམ་པ། ཉི་མ་ག་ཡ་ཅི་དེ་དེ་ནི་མི་ཁོ་ཉི་མ་ག་ཡ་ཤུགས་ཚད་ཡོད་རོ་རྒྱ་ཤུགས་ལ་རྒྱ་ནི་就是很便宜啊。我用的那些防晒霜ངས་རྒྱག་ཚན་ཅན་མེད་ཉིས་རྒྱུ་ཚད་རེད་ནི། 成分的差别。 防晒霜དང་防晒霜ཧ་མ་གོ། འདི་ནང་ལོགས་ལ་བལ་ཚི་ནང་ལོགས་ཀྱི་ཅ་ལག་འདྲ་འདི་ནང་ལོགས་རྒྱུ་ཅི་ལུགས་ཤོག་ 成分差别 ཡིན་ན། ཨ་ཅག་གདོང་དཀར་རྐྱང་སེ་མ་རག་པའི་ད་འོལ་ནག་རྐྱང་ཅི་ད་སྐྱིད་འདུག་བས་ང་ནི་གཅིག་ཅང་མི་འདུག་ཨ་ཀྱི་རོ་གི་ཅེབ་ལ་རྒྱབ་ཟེར་ན་ང་ཚོ་གང་བྱེད་པ་དེ། ད་ཤི་མ་ཤི་ལ་འདི་ལ་རྒྱག་རུང་སོ་རྒྱབ་པ་ཡོང་མིན་སེམས་རེད་མི་གོ། ཨ་ར་མ་ངན། ཅ་ལག་ཅིག་ཏུ་ཚིག་མར་ད་ངས་མོ་རང་ཆེ་ལ་མ་རུང་ད་སོ་རྒྱབ་མིན། ཀུ་ཅི་ག་ཅི་ཡིན་ཐག་ས་བའི་ཞེ་ལོང་སབ་ཅི་མ་ལན་ད། ཨ་ཅག་ལྷ་མོ། ཨ་ཅག་ལྷ་མོ། ཨ་ཅག་ས་ཙར་དེ་ད་ཕུར་ཕུར་ལུབ་ཏོ་ཁབ་སྟུ་བ། ཟོ་མེ། ཨོ། ཅོ། ཕུར་བ་ཀྱེ། ཕུར་ཕུར་སི་ནི་ག་སོ་རེ། ཀྱེ་རེ་དེ་ཅོ། ཕྱི་ཐག་ཆད་རྗེས་དེ་ཕུར་ཕུར་ལུབ་ཅོ་ཅོ། ཅོ་མིང་ག་རེ་ཟ། ཅོ་ཀ་མ། ཅོ་དུ་སེ་ཡ་ག་བ་མ་ངོ་ཚ་འགྲོ་རེད་就是། ཅོ་ངོ་ཚ་མ་རེད་ཨ་ཡ་སྤུ་ཕུར་བ་ག་རེ་ངོ་ཚ། ང་ཚོ་ཅོ་ཀ་མ་སྟ་ས་དུ་བ་བྱས་ཤ་ཉ་ལ། ཡིས། ཅོ་མིང་ག་རེ་ཟ། དཀར་སོང་། ཅོ་སྣ་དྲུག་གེ། དེ་འདྲ་ཤེས་མ་རེད་པས། ཅོ་རྣམ་རྟོག་དྲུག་གེ་ག་རེ་ཟ། ནམ་རྒྱུན་ནས་ཁོས་ཅི་འདྲ་ཤེས་ག་བ་མར་ཚར་ཚོར་ཚོར་ཅི་ཡོད་མ་ང་ཚོ་རང་ཕ་ཤོད་ད། ཅོ་ད་ཚར་ཚོར་ཡོད་ད་མེད་ཧ་གོ་མ་ང་ཅོ་སྐད་ཆ་འདྲ་ཡ་ང་ཚོ་ཕུ་ཕུ་གཅིག་པུ་ར་ཅོ་ཨ་ཅག་ཕོར་ཕོར་ལབ་འདུག་ཅོ་སུ་ན་བ་གེ། སུ་ན་བ་གེ་ཟ་མ་རེད་ཅོ་ཙི་གུ་ཞིག་འདུག་ཀྱ། ཅོ་ཙི་གུ་ཡིན་མིང་དེ་ད་ཆོག་མ་རེད། ཙོག་པོ་ཡོད་ནས་མིན་ནས་ཙོག་ནི་ངར་པོ་གོ་རུ་བ་ས་ག་ཤ་ཅག་ཤི་བ་དེ་ནི་ཁོ་ཚོ། དེ་མིན་པའི་ཚ་བ་རྒྱབ་སོ་དེ་ན། ག་པ་ག་པ་ཚ་བ་རྒྱབ་སོ། ང་ག་ཚོད་གོང་ད་ད་ཁོས་ང་དྲང་བ་དེ་ང་ལས་འདར་དེ་ནི་ངོ་ཚ་ཆེ། ག་རེ་འདར་ཡག་རེད་ཨ་ཅག་འདར་སི་རྒྱབ་ཚར་བ་རེད་འདུག་ག་སུ་ལ། ཨེ་ཁོ་ཡང་ནང་ལ་ཕར་ལ་ཕྱིན་འདར་སི་རྒྱབ་ག་ཅིག་ཨ་ཅག་ན་འདར་སི་རྒྱབ་སོ་ཨ་ནི་ཁྱེད་རང་མེད་པ་ཨ་ནི། ང་གི་ཡོད་མ་རེད་ང་གི་འབྲུག་རྒྱབ་ད་འདི་རང་རེད། ངས་ནི་ཚོ་ཁོ་ཨ་མགོ་ང་སྐྱིད་པོ་ཞིག་ཡིན་ཚུར་ཡོང་གི་ཡང་བསྐྱར་ངན་པོ་ལུག་ཨ་སོ་ག་ཅིག་ཨ་ནི་ཨ་ཅི་ལ་མོ། ཨ་ཙམ་ཙེ་ད་མོ་རང་ཚོང་རྒྱོབ་ཤོག་ཡ་ཉིན་ཡོང་གོ་པ་གི་མི་ཡོ། ཡོང་། ཨ་ཅག་ལུ་མ་ལ་ཨ། སོ་སོ་ཚོང་གི་ལམ་འགྲོ་མགྱོགས་ལམ་འགྲོ་ཡོད་ཤོག་ཤོག་མ་འདི། ཡོ་ཡོ་ཡ་ཚོ། ཁོང་ཚོ་ཨ་ཅག་ལ་མགྱོགས་རབ་ཤོག་ཤིག་ཁྱོད་རང་ནི་ཨ་ཅག་རང་རྒྱུས་མ་རེད་སེམས་ཁྲལ་མ་བྱེད། ད་ཕི་གེ་རྒྱུ་ཉན་རྒྱུ་ང་ལྟོ་ལང་ག་འགྲོ་གི་ཡ། ད་འདི་གི་འཕྲུལ་ཅིག་བཤད་ཐུབ་གི་ཅིག་བཤད་ཐུབ་གི་ཅིག་རྒྱུ་དགོས་ན་ཨ་ཅག་རང་གི་མོ་སྙིང་རྗེ་པོ་འདི་འདྲ་ལ་ད་ལབ་སོང་། མོ་ད་ལྟ་ཆུ་ཚོད་10་པ་ལ་མི་ཤེས་ལ་ཐུབ་སོང་མ་རེད། ངས་རྒྱུག་ཤོག་ཨ་ད་ཤོག་ན་བཀྲ་ཤིས་དབང་ངས་བདུན་ལྔ་ཡིན་ད། ང་རྗེས་ཨ་ནི་དེ་འདྲ་ཞུགས་དེ་ང་བཀྲ་ཤིས་དབང་བྲིས་མིན་ད་ང་ཅུན་ཤུན་བསམ་ཙམ་འགྲོ་ཅིག་ཡིན་ད། བཀྲ་ཤིས་དབང་བྲིས་བྲིས་ཡ་སི་མི་འདི་ཨ་ནི་ག་སྤྲད་དགོས་རེད་དེ། ང་ཆོག་ཏུ་མེད་བྲིས་ཡ་ཁྱོད་ཚོ་བཀྲ་ཤིས་དབང་བྲིས་ཡ་མི་འདུག་བ་ང་ནི་འདྲ་མི་འདྲ་བྲིས་ངེས་ད་ལུང་ལ་ཡ་མ་རེད་ད། ང་ཤུན་བསམ་ཙམ་འགྲོ་ཡིན། ཡ། ཨོ་ལང་ག་མ་ཆི་དུ་གུ་ཏང་任务接没，但躲避刚接没，可能刚接不是多呢。ཁོང་ཚོ་有没有票的帮忙一下，可不可以？谢谢你们，真的非常感谢。票没那个眼睛没多，俺ཚོ་点赞了，给咱们这出出出给那地来俺支持你，可以吗？谢谢我的妹妹，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 其他的哥姐们有票的帮忙一下。欢迎。欢迎欢迎欢迎！ འོ་ཡ་ཆུ་ཁོང་ཚོ། 谢谢谢谢。 མེད་ན་ཤ་མེད་ན་点赞རྒྱོབ་ཁོང་ཚོ་འོ་ཡ་ཆུ་ཨ་རང་གཉིས། ཡ་ཤི་ཡ་ཤི་ཡ་ཤི་ཀ་རི་ཀ། ཨ་རང་གཉིས་པོ་ས་ན། 点赞了是个点赞没能能几个可能。 ང་མི་ང་ཐབས་སྡུག་འདུག་བ། རིན་ཆེ་ར་རིན་ཆེ་ཡག་པོ་ར་ཞིག་འདུག་དེ་ཡིན་ན་མི་ང་སྡུག་པོ་རེད་ཤག 谢谢谢谢。呀，你的老家的。 མི་གི་གྲོགས་ཆེ་གྲོགས་ཆེ་དང་ང་སྔོན་འགྲོ་བྱེད་ཤག 好的，那是你我的。 ཡིན་རྒྱ་མ་རེད་ཀྱེ་ཁ་ཐུག་ལ་པ། ཡིན་འདི་རེད་མ་འདོན་རྒྱག་པ་རེད་མ་ག་ཚོད་འདི་བ། སྔོན་འགྲོ་དང་ང་ཁྲམ་པ་མེད། ཨ་ཅག་འདི་འདྲ་དང་མཉམ་དུ་མ་ཉལ་ཅི་ཆོག་ཏུ་མེད་ཕྱིན། 今天哪里工作了？སྐྱག་པའི་工作ལིག་ཀྲུག་རྒྱབ་ཀྱི་དུས་དེ་པ་ཉིན་གང་། 谢谢子旺，谢谢谢谢谢谢，谢谢我们家的丹子拉哥哥，བཀའ་དྲིན་ཆེ། ཁོ་ཚོ་ག་རེ་ང་票200票རྒྱབ་བཞག་མི་ཁྱོད་ཚོ་ག་རེ་རྒྱབ་པ་མི། མི་ད་གེ་མ་གེ་ལ་票ཡོད་ན་ཧྲང་རོགས་བྱ་ཁོ་ཚོ། 哎，我也一样。 ཤུགས་ངས་ད་ལྟ། ད་ལྟ་ལ་ཡ་དེ་རྒྱབ་སྐོར་རྒྱབ་ངོ་གེ་ཚ་ཡང་མ་རེད་ཀྱེ། 来帮忙过去这个家庭可以吗，家人们？ ང་ཚོ་ཡུལ་ནང་བཞིན་དོན་ནི་གྲ་རིག་གང་བེད་དེ་ཏྲ་སི་སི་ནས་ཡོང་མི་འགྲོ། 谢谢的，这个是 རོགས་པ་ཞིག་དང་ང་ཚོ་ པ་ལགས་ཀྱི་ཨ་མ་ལགས་ལུག་ལུག་ཨ་མ་ལགས་ཀྱི་ན་ཚ་谢谢谢谢谢谢感谢。 ང་ཚོ་སྐྱེས་པ་རེད། ངོ་གེ་ཚ་ཡང་མ་ཁོ་ཚོ་ཨོང་གོ། 谢谢谢的，谢谢没能过来看这个。今天晚上的第一把PK འཇིག་རྟེན་གྱི་འགྲོ་ལུགས་འདི་འདྲའི་ཆེ་རེད། མི་ཡིན་ནའི་རེད། འབུ་སྲིན་ཡིན་ནའི་རེད། སྲོག་ཆགས་ཡིན་ནའི་རེད། གཅན་གཟན་ཡིན་ནའི་རེད། འདྲ་མི་འདྲ་ཆ་ཚང་འགྲོ་ལུགས་འདི་དང་འདུག་སེ་རེད། PK དང་པོ་དེ་ཡིན་ད། PK དང་པོ་དེ་可以吗？PK དང་པོ་དེ། PK དང་པོ་དེ་སྐུ་ཞིག་ད་མཉམ་དུ་རོགས་པ་ཞིག་རོགས་ཞིག་ད། 谢谢谢谢，非常感谢，非常感谢，非常感谢，谢谢 ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། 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 谢谢其他的哥姐们有票的帮忙一下，没有票帮我赞赞走一下可以吗？ སྐུ་ཞིག་ང་点赞了是རོགས་ཨ་ནི་བཀའ་དྲིན་ཆེ། 小心星星18ཅིག་རོགས་པ་ཞིག་རོགས་ཞིག་ད། 我是还差18个小心，欢迎小哥，有没有一个小心心啊？小哥帮我一个小心，我这边拿不了加成，加成我练通不动了，谢谢，བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཅི་ཡ་ཅི་ཡ་ཅི། བཀའ་དྲིན་ཆེ། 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 谢谢。化妆要行，非常感谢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 ，བཀའ་དྲིན་ཆེ། བཀའ་དྲིན་ཆེ། 其他的哥姐们有15个小心心吗？那星星就用起。星星就用起，རོགས་པ་ཞིག་རོགས་ཞིག་ད། 星星就用，星星就用，谢谢谢谢，非常感谢。刚刚鸡蛋哥加成过不了了，加成鸡蛋过不了了，加成鸡蛋过不了了，加成我练通嘛说。欢迎用户大哥，欢迎，谢谢，非常感谢。我的加成练通嘛说，有没有墨镜的？有没有墨镜的？或者说明显一点，明显，明显རོགས་པ་ཞིག་རོགས་ཞིག་ད། ང་加成或者练通嘛说，加成跟虽然有500多个人，但是加成你他们得练通嘛说。 བརླག་ཁེག་མ་རེད། ཡེ་ཤུ་ནུབ་བརླག་ཁེག་མ་རེད། ཁོ་ར་ཡ་ཚུགས་མ་རེད་ཀྱེ། ན་ཆེ་འཛིན་མ་རེད། ཁོ་འདུག་སེ་ཀུ་ཅོ་བཏབ་སྟེ་རང་ཚོ་བྱ་བ་རུང་པ་མེད་འདི་ཚེ་ངན་འགྲུབ་ཚེ་མ་རེད། ག་མ་འཇིག་རེད་འདུག་བ་ནི། ཨ་རུ་ང་ཁྱོད་ཀྱི་སེམས་པ་ཞིག་བཏང་ད་ཁྱོད་ཚོ། 哦，有没有走一个墨镜的？除了刚这个以外，其他的哥姐们一个墨镜都没有吗？谢谢。 你试过了没有？没有，给俺朋友这些他们有给。མ་རེད་ནི་ག་ལ་འདོན་དགོས་རྒྱུ་དང་། 啊，这个其他的哥姐们有没有一个墨镜的吗？ ཚེ་མ་རེད་གོ། ཁ་ཐུག་ཟེར་ཡོང་བ་རེད། ཁ་ཐུག་ཟེར། ཙི་ག་རེ་ཨ་ལུ་རྐུ་མ་རེད། 收一下，收一下，可以吗？136大哥，欢迎。过去给咱们，年纪给咱们收吧。ང་收吧，ང་都。 དུས་སོ་ནི་རེད་འགུ་ཅོ་ད་ནི་ག་བ་ཡང་འཛིན་གི་རེད་ཁོང་ཚོ་དོ། ཁོ་ཚོ་ང་ཤོ་ཁྲོ་བྱེད་དེ་ནུ་གོ། 你先这些那个。 འཛིན་མ་འཛིན་མ་རེད། ཁོ་དེ་བས་དེ་བ་འགུ་ཅོ་དང་ཚུང་འགུ་ཅོ་དང་། ཁྱི་ཚོ་ཅི་ཁོ་དེ་བ་ཤ་ང་དེ་བ་འདི་རེད་བཙུགས་ཁྲོ་གོ་མི་འཛིན་མ་ཤ་འཛིན་མ་ཤ་ང་སེམས་མ་ག་རེ་གཏོང་ནི་མ་ཤ། བཙན་ཤེད་དང་ཟེར་ནི་ད་བུ་མོ་དེ་རྒྱམ་བྱེད། 80 ཙེ་བྱས། 90 ཙེ་བྱས། ཨ་ནི་སྤུ་གུ་བུ་འདི་ནི་རྒྱམ་160 ཙེ། 180 ཙེ་བྱས། འགའ་བྱས་ན་ད་བཙན་ཤེད་དང་ཟེར་ན་འདྲ་པོ་རེད་པ། བུ་མོ་འདི་སྐམ་པོ་རེད་པ། ཨ་ནི་སྤུ་གུ་བུ་སྟོབས་ཆེན་པོ་སྟོབས་རེ་རེད་པ། རྐང་པ་འདུག་སེ་བ་འདྲེ་འདྲེ་བྱས་བྱས་ད་ཨ་ནི་འདྲ་པོ་འཛིན་མེད་འགྲོ་གསུམ་དྲན་འདུག་ད་ཆ་བུ་མོ་འདི་རྒྱ་མ་120 ཙེ་བྱས། སྤུ་གུ་བུ་འདི་140 དང་ 30 བུ་རུ་བྱེད་ག་ཕྱིན་སྤུ་གུ་110 གི་གཅིག་བཏང་གི་བཙན་ཤེད་བཏང་ཚུགས་མ་རེད། ག་འདྲས་བྱེད་ནས་བཏང་ཚུགས་མ་རེད། ཤུ་ནུ་བུ་བཏང་ཚུགས་མ་རེད་ཁོང་ཚོ། ན་ཅོ། 谢谢榜上的所有的哥哥们们，来说。 ད་ཁོང་ཚོ་ང་བཀྲིས་པ་ང་ཐབས་སུ་ད་འོ་ཡ་ཅོ་ཨ། ང་ལ་ཕེའོ་ཧྲ་ངའི་ཚང་མ་རྒྱ་བ་ལམ་འགྲོ་མགྱོགས་ལམ་འགྲོ་ནི་མེད་ཚེ་རིང་བྱུང་ཤོ་ཤོ་ཨོ་མ་ནི་པེ་མི་ཧུང་། ཟ་ཡག་བཏུང་ཡག་མི་ནས་མེད་ཟེར་ན་མགྱོགས་ཟེར་ངན་ནི་མ་ཁྱབ་ཞུ་ཤི། ད་ང་ཐབས་སུ། ཨ་ཅག་真心话ང་རེད་པ། རེད། ཨ་ཅག་第一个真心话就是། རང་ལ་བཙན་ཤེད་བཏང་པའི་ཚོར་སྣང་འདི་འདྲ་སྤྲད་མྱོང་པས་མེད། མེད་འདྲ། 第二个问题ཨ་ནི་སོ་སོ་མཚམས་མཚམས་ཚོར་སྣང་འདི་སླེབས་དུས་རྒྱལ་བ་རིན་པོ་ཆེ་སེ་ཤེས་ཆོག་ཚུམ་དྲན་འདུག་གས། བསམ་མི་འདུག་ང་འདྲ་སེ་ངས་འདྲ་ཐུག་མ་བྱུང་ཅེས་པ་གྱོང་པོ་དེ་འདྲ། མ་རེད་རང་ཐུག་ཆོག་ཚུམ་དྲན་འདུག་གས། ཐུག་ཆོག་ཐུག་ཆོག་བསམ་མི་འདུག་ཨ་འདྲ་ཡོད་ས་ང་ཡིད་ཆེས་མི་འདུག་ཁྱོད་ཚོ་པའི་ཞབས་ཅིག་ཅིག་ཞིབ་ཅིག་ཅིག་ཡོད་ཅེས། མ་རང་དྲན་གྱི་འདུག་གས་ལབ་པ་ཡི་སང་ག་ག་འདྲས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 ་དྲན་གྱི་འདུག་རང་སེམས་མེད་འགྲོ་བསམ་འདུག་མ། ས་ཡ་ཆེ། ཞིབ་ཅིག་དེ་འདྲ་ཞུས་ཡོང་ག་ཅིག་ད་ཁོ་ཕ་འཇིང་པོ་ཅིར་གི་ཐུར་ད་ལྟེ་བ་ཁོར་ཨ་རྒྱ་རེ་ཤོག་རེ་བི་གེ། ཨ་ནི་第四个问题就是ཨ་ཅག་རང་སྤུ་གུ་ལ་འཇིང་པོ་དེ་འདྲ་ཇུས་བྱས་བྱིན་གི་མེད། 没有，真的没有。80。 ཨ་ནི་最后一个问题就是། ལག་པ་འདུག་སེ་ཕར་སྤྲད་བྱས། 哦，没有，真没，ག་ཡི་གི་རེད་དེ་ཨིན་ཧྥོ་ཁྲོན་ཙེ་དེ་ཉིན་མ་རེད་没有。 ལག་པ་འདུག་སེ་ཕར་སྤྲད་བྱས་ནི། 真的没有，姐，真 རང་ནི་རེད་པིན་རང་འདུག་སེ་ཕར་རང་འདུག་སེ་ཕར་པིན་འདུག་དེ་མ་འདུག་སེ། 没有。 དེ་ཅིག་དེ་མ་ཤེས། གྲོ་རིན་པོ་མི་ཡོང་ང་འདྲ་ཞིབ་ཅི་དེ་འདྲ་ཅི་ཉོ་མེད་ཅི་ཅི་ངེད་ལ་ཧྥེ་ཧྥེ་ཁྱེད་རང་བཤད་དེ་ཡིད་འཁོར་གང་ཅིག་བྱས་མི་འདུག་ང་འདྲ་ཧང་སང་ཧ་ལས་རྒྱུ་དེ་འདྲ་ད་ལྟ་ཐུག་རྒྱུ་ཡོད་མེད་ཟེར་ན། མ་བྱ་རང་འདུག་ན་ནི་རང་ལོ་ག་ཅེ་ཅེ་རང་དང་ནོར་འཁྲུལ་ད་ག་རེ་བཞག་ང་ནི་དུས་ད་ངས་རང་རྦད་དེ་ནམ་རྒྱུན་ཐུག་མ་མྱོང་དེ་འདྲ་བྱས་ངས། མེད། ག་པན་ལས་མ་ཡོད་ཤི། ངས་རང་རྐང་པ་གཉིས་སྐོར་མ་ཏི་ཀུ་དང་ཅ་རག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 ་དེ་བ་ཁོ་ན་ཚོ་པེ་སི་དོ་མེད། ཁྱེད་ཚོ་རྒྱ་ར་མགྱོགས་པོ་ཞིག་ཅིག་ཡོད་བསམ་གྱི་ངས་ཧྥེ་ཧྥེ། ང་མགྱོགས་པོ་ཡོད། ང་གཞན་པའི་འཇོན་ཐང་སྐྱེ་མེད་དེ། རོབ་ཀྱི་རྒན་མོ་རྣམ་པས་དེང་ཅིག་སྐོར་ཡིན་ད་ན་ཅི། འཛམ་བུ་གླིང་དེ་ག་མེད་དེ་ཅུང་ངག་བྱེད་ཡོང་རེད། ཡ་ད་ཤི་ལ། ང་རང་ཅུན་ཤིན་རྩེ་གཅིག་གི་ཧྥ་ང་འདྲ་བྲིས་ཀྱི་མེད། ང་ཅུན་ཤིན་དང་ཅུན་ཤིན་ཧ་མ་གོ་ཨ་ཅག་རང་ཡང་ལ་ང་རང་ཀྲེན་ཤིན་ཧྭ་བཅུ་ཐམ་བྲིས་ལྔ་བྲིས་དུས་ལྔ་ཡིན་ད། ལྔ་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 ནས་10། 10 ནས་15། 15 ནས་20 ཡིན་ད། 直播间的粉丝们，让我赢一把可以吗？家人们，ངས་ཁོ་པའི་གུ་དིང་ཚང་ཚང་ལོན་ག་དེ་མཐོང་གི་འདུག་ཟེར། 欢迎哥，能不能帮我一把吗，老大？老哥，47级的老大，能不能帮我一把吗？དེ་ལག་དེ་ཤི་ལས་རོགས་བྱེད་རོགས་ཡིན་ན་གང་ཤེས། 哥们儿，能不能帮我一下吗？ང་ལིང་ཕིའོ་མ་ཤ་དང་ཁོ་ན་ཚོ་པེ་སི་དོ་མེ། ཧྥེ་ཧྥེ་ནི་ལ་ཕེ་ཤིང་ཤིང་གེ་ཙི་གུ་ཙི་དུ་ཨ་དེ་འདྲ་མ་ཤི་ད། 我写吧。谢谢亲爱的，感谢感谢感谢， པད་མ་ཚེ་རིང་ནག་ཁོ་གཉིས་གཉིས་བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢谢谢。各种老者，关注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 ，其他的哥姐们有票的帮我一下，没有票帮我赞赞赞赞赞赞赞走一下可以吗？点赞赞赞赞，点赞，谢谢大哥的棒棒糖，谢谢谢谢，非常感谢非常感谢。ཨམ་འདུག་གོ་ད་མི་དེ་ག་ཅིག་བྱེད་ཀྱི་ཡོད་མ་རེད་པས་ཁོ་ན་ཚོ་ཨམ་点赞མི་འདུག་ལ་ཁེ་ཁེ། 一个热气又要吗？是。兄弟，黑名单呢，刷下去，我看从给滚给嘛，什么热气球要嘛，滚给。 མ་དོན་འགྲོ་ད་བང་འགྲོ་མོ་ཙི་ཧྲན་ཡ་མེད་པའི་སྐྱག་པ་ལ་བུད་པའི་སྐྱག་པའི་热气球滚给嘛。 不是哥，谢谢谢谢老大，谢谢谢谢送出的热气球来，管俺的哥哥一句，哥啊，不是哥是，我是。 谢谢亚东的小子送的格萨为你爆灯，兄弟。苏斯西点的那个男的，就是我们边边，我做棒棒糖西。 ཨ་ཙི་ང་དེ་མི་ཤེས་ཅི་ག་པང་པང་ཐང་ཤི་ཏེ་ཤོ་ད་ནང་ཅ་ཁྲིན་མི་ཤེས་ཅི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 ་ཡི་པའི་ཁོ་ན་ཚོ་མི་ཤེས་ཅི有没有走一个墨镜的？ 有那啥肉去没那点赞， 有没有走一个相公走一个墨镜的有没有相公？ 哎呀，东亚没那。 ང་དེ་མི་ཤེས་ཅི་ཡོད་ཡོད། 谢谢康巴人，谢谢 谢谢。那有没有棒棒糖的？谢谢你们，真的非常感谢， 谢谢，还有那个， 感谢咱们直播间有没有小心心棒棒糖的？ 哎呀，加成中噻，你加成， 有没有小心心棒棒糖的？拜托你们。 昨天俺直播间哈不应当。 除了我们的榜一、榜二、榜三以外，其他都是铁总吗？家人们，铁总。铁公鸡，胖不行那多，你看这是铁总，你那做胖了啊！直播大概有，也没那个点赞了，就的，也没那个星星姐姐点的，谢谢多姐啊！我的多姐那来，我来想是滚球啊，这阿么这，信不信吧？俺来在直播那里写写去，这不就那么滚的的去 K 中没着什么去，白死倒霉，铁总给你来一下什么去，哈哈。 好像没有吧？ 谢谢谢谢。 ལོ་ག་ཅི་ཚ་སན་ལ་ང་ཧ་གོ་མི་ད་འོ་ཅུ་དེ་ད་ནེ་མོང་ཁུ་ཚོ་ང་ཧ་གོ་མི་ད་ཨ་ཅག་ས་ཚང་ཡོད་ད་མེ་ང་ཡག་པོ་ཧ་གོ་མེད་ཕ་འདྲ་ད་ཅི་མ་མ་རེད། 欢迎小哥。 ཁོ་ཚོ་མགྱོགས་མགྱོགས་མགྱོགས་加成ལས་དེ་འདྲ་རྒྱབ་ཤོག་ཁོ་ཚོ་མགྱོགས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 ། 现在是加成，姐妹们有没有帮我一把的吗？拜托你们了，谢谢。བཀའ་དྲིན་ཆེ་高原男人，བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 点赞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 。 双倍票，其他的哥哥们有没有帮我一把的？谢谢，བཀའ་དྲིན་ཆེ་བཀའ་དྲིན་ཆེ། 非常感谢。 谢谢多吉再次送出的墨镜，谢谢多吉大哥。 ཡ་ཚོ་ཨ་རྡོ་རྗེ་ལགས་བཀའ་དྲིན་ཆེ། རྡོ་རྗེ་བཀའ་དྲིན་ཆེ། 谢谢。 ཁོ་ཚོ་རྒྱབ་ཀྱི་སྐྱག་པ་ད་ཡག་འདུག་བས་ནི། ད་ཉི་མ་རུང་སྟོན་མ་རེད་ང་ནི། ད་དུང་ང་ལུང་ཕིན་བྱེད་དེ་ཤོད་འདི་ནི་ད་ཧྲེང་ཧེ་ཀྲུང་ས། ང་སང་ཉིན་མ་ཡི་ད་ད་ཧྥུ་སྤྲད་ཡོང་མི་འགྲོ། བང་འགྲོ་འདི་ལ་ཁོ་机会སྤྲད་ད་ཁོ། 那个 ཡ་机会他不中用རེད། ངས་ཁོ་举报བྱེད་ཤེས། 直接ཁོ་实名举报བྱེད་ཤེས། ང་རང་ཐབས་ཤེས་མི་འདུག་ད་ཁོ་ཚོ་ང་ཤོར་སོང་ཕུད་ད། 谢谢老总的热气，哇，热气球ཆར་བབས་སུ་དཀོན་མཆོག 谢谢老大。谢谢谢谢，非常感谢哥，བཀའ་དྲིན་ཆེ། ཨ་ཕ་ང་སྐྱིད་མོད། ཁོ་ཞིག་གཞུང་འདི་ཡུན་ཡུན་སོང་ནས་འདུག་ཁུག་མ་ཡོང་ད་ང་རྒྱལ་ཡོང་ཤེས་བས། ཁོ་ཚོ་སྐུ་ཉིད་འགྲོ་ན་སོ་སོ་པཱ་ལགས་དང་ཨ་མ་ལགས་ལ་དབུས་ཤིང་ག་ལ་སྐུ་ག་བྱུང་ང་འདི་སྐུ་མ་ཡོང་ད་ང་རང་སྐད་ཉན་ཡ་དེ་ཚོ་ཁོ་མེད་འདི་མ་དེ། ཉི་མས་ཁྲི་དང་ང་འདི་ཡུན་ཡུན་ཕ་དང་ལག་ཧི་གེ་དགོས་རེད་ད་འདུག་ཨུ་ཚུགས་རྒྱབ་ཀྱི་ཡུན་དང་རྒྱ། ཨ་ཚོ་ར་ད་རྒྱ་རྒྱ་སུ་ཆེ་ཤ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 ེ་老大。 你叫飞机吗？我叫什么要给你报备。 哦，谢谢牛逼是，对对，牛逼发誓，等级都牛逼的，没牛逼是。对吗？谢谢要老总，老总谢谢，老总谢谢，老总谢谢。 ལ་ཧྥེ་ཧྥེ། ཤོབ་འདུག་ག་ཨ་ཡོ། ད་ནི་ད་ཡ་ཡུལ་ཡིན་སོར་ཅིག་གུ་མ་འདུག་ལ་ཀུན་ད་ཡིན། 感谢我的榜一老总、榜二老总、榜三老总，谢谢བཀའ་དྲིན་ཆེ。还要感谢我们家的直播间里所有观看的铁公鸡们，谢谢。然后呢，反正第一的话，感谢俺的大哥姐，第二俺的大哥感谢，第三俺的大哥感谢，第四ཡིན་སོང་ང་ཚོ་直播ནང་ཆབ་ཚང་ལ་གོ་ལྟ་ཉེ་གི་ཐེ་ཚོམ་ཁོ་ན་ཚོ་ལས་བཀའ་དྲིན་ཆེ། 铁公鸡是吧？ ཡ་ལ་རྒྱ། ཚོ་གྲངས་པ། ཡང་ན་ཨ་ཅག་ག་ཚོད་རེད། ང་ཅུས་ཤི་དེ་ཧྥོ་ཁྲོ། ཧྥོ་ཁྲོ་ག་ཚོད། 50། ཨ་མ་50ཙམ་ག་བ་རང་བཀྲ་ཤིས་དབང་ང་། ཡོང་མ་རེད་ཡོང་མ་རེད་ཡོང་མ་ང་བཀྲ་ཤིས་དབང་ཇི་སྙེད་འདི་མོ་འདུག་ཀི་ར་ག་ནས་བཀྲ་ཤིས་དབང་ག་ ཨ་ཅག་20ཙམ། ཏུ་ཙེ་དང་། 20ཙམ་པ་ལ་ག་རེ་ཡོད་རེད། བཀྲ་ཤིས་དབང་ནི་ཇི་བེ་ཕིག་ཇི་བེ་ཇི་ནས་ལ་ཁོས་ཇེབ་ཀྱང་ཀྱང་རེད་ཨ་ང་ཚོ་མ་ཡི་ཧྲ་ཅིང་ཚ་ཡ། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་11 12 13 14 牛逼，明天回家才是没啥。真心话，真心话，然后真心话不急，听没？天气话只能ཁོ་ག་དེ་ཡོད་པས་ཟེར་ནི་རྒྱ་མ་དང་ཡོད་པས་ཟེར་གི་ནི་ཡོད་ཟེར་གི་བོད་དེ་དང་ཡོད་པས་ཟེར་ནི་ཡོད། ད་这把真心话བྲིས་སོང་真心话99ཡིན་ད། ད་ལ་ཁེ་སི་མར་ཐུག་བ་ཆ་རང་། རང་དང་གོ་དེ་བ་ཞི་ལི་རྒྱབ་ཀྱི་འདུག་གི་མི་བསགས་ཏེ་བསགས་ཏེ་ལེགས་རིམ་བཞིན་ང་ལྟ་གི་མེད་ད་དཀོན་མཆོག་ཆིངས་སོ། ད་ལྟ་དེ་ཙུ་གོ་ལུ་གོ་སུར་ཆི་ཅི་ལྟ་ག་ཞི་ལས་ང་རོགས་ཅི་ད་ཅི་སྐད་རྒྱབ། ང་ཏུ་ལྟ་ཡ་ཡོད་ནི་ངས་སྒོར་མོ་རེ་རེ་ཁྲི་10་10་རྒྱབ་གི་རེད། ད་དེ་ལོ་ག་རེ་ཨ་ནི་ཆང་ཚོང་ཁོང་ཚོ་ལས་ཕེའོ་རྒྱག་ངས་ཞིབ་ཅི་འདུག་ག་ནི་ཁྱེད་རང་ཅིག་ཤོད་ད། པེམ་ཙེ་བ་ཤོད། 发誓最后一把的。 最后一把的。ཡོད་ནི་ཡོད་རེད་མེད་ནི་མེད། པོ་ས་ཐང་ཇང་ཡ་ལ་ནི་སིན་དང་སིན་མ་སི་ཡོ། ཁོ་ཚོ་ཀོ་ཆི有没有小心心的帮帮他的大他榜一配备给恰恰了个星星日子日子有你。 ཁྱེད་ཀྱི་སི་ལིང་འདུག་བ་ཁོ་ཚོ་ང་དུང་ཁར་སྤྲད་པ་ན། 关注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 ，谢谢谢谢，非常感谢非常感谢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 。哇，我都星星日子日子，星星日子日子，哦，我这。喂，你好。 谢谢单真送的小心心。 你好。 明明不是卖房子的。 哦，放在门口，谢谢帅哥。哦，谢谢。 哦，好，谢谢知足兄弟。 对，有错。 མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་དུ་ཞུ་ཞེས། ང་མེ་ཐང་ལས། 谢谢扎罗。ཚོ་ཤི་དེ་ནི་ལི་ཀོ་ནང་ནས་ཞུ་ཞུ་ཨ་མ། དཀོན་མཆོག་གི་ཧྥེ་ཧྥེ་ཁྲེ་ 我都不要那个不要没那么给我买的，你可能今晚没精神吧？ 没你 精神可以还好吧？有那个没那么我都给我买的没事，惩罚俺来做单的来的。早上呢，我就直播间那的。还是我的中的定的。 有没有票的铁总们？各位铁总们，有没有票的？ ང་ཚོ་ཧ་ཁུ་ཡིན་ད། གེ་མ་ར་གེ་ལིག་ཀྲུ་ར་གེ་འདི་ལས་སྐྱིབ་ཚོ་མ་ལེགས་འདི་ལས་སྐྱིབ་ཚོ་མ་ངོ། ཨོ་ཁྱེད་ཚོ། ཡ་ཏུང་ཡ་མི་ནི་ངའི་直播间ནང་གི་རྣམ་པ་ལྷན་རྒྱས་འདུག་ཚོ་མི་འདུག་བས། 欢迎427的大哥，能不能帮我一把吗？ མགྱོགས་ཏུ་ནི་ཁྱིབ་ཞུ་ཞུ་ངོ་སྐྱོ་མ་ར་ཏུ་ཉན་ཏེ། 427的不也老总？帮我一把嘛！拜托你了，我。 我都没送他们个小心心， 我们有没有一个墨镜的家吗？有一个墨镜的人拿到家长了。你写几个的，我拿着你写几个，你江北多子有没有一个墨镜的？我们直播间有没有一个墨镜嘛？一个墨镜拿到家长了，拜托了。 谢谢谢谢。 有一个墨镜吗？ 我也不知道，还差17个人，没接点给我，谢谢嘞嘞，给我谢谢。谢谢谢谢，还差工作六个。 五个。ཡ་དེ་རིང་སྐྱ་ཕྲན་མགྱོགས་ར་ཅིག་གོ་སོང་ཡ་ཆ། ང་ཕི་གི་མི་ནས་ཕི་གི་གི་བས་མི་ནས་མགྱོགས་ནི་ག་དེ་ར་ནང་གི་མི་ནས། ཆམ་པ་རྒྱབ་ཚ་བོ་རྒྱབ་ནས་ང་ཁེ་ཁེ་ཆེན་མི་འདུག 真的很长时间没见过，是不是？我已经谢谢老大。 མི་གསུམ་གྱི་ཞབས་ཕྱི་ཞིག་འདུག་པ། 谢谢。 གེ་མ་གེ་ད་ཤུ་ནི་ཀུ་ཆི། ཅ་ཁྲན་པ་ཀོ་ད་མི་གཉིས་ཀྱི་ཞབས་ཕྱི་ཤིང་ཁུ་ཚོ་འོ་ཡ་ཆུ། ཤེ་ཤེ་ད་ཁུ་ཚོ་ད་ཅ་ཁྲན་ལས་སོ་ཡོད་ནི་རྒྱབ་རོགས་ཅི་མེད་ན་དེ་ད་རྒྱབ་ད་འདི་རང་ཡོང་གོ། ཨ་ལི་ཚུ་གོ་ཨ་ནི་ང་གེ། སེམས་སྐྱིད་པོ་ཨོ་ཚོད་ན་ཨ་ནི་ཤུང་གི་ཚུ་ཚུ་ང་ཚོ་ཨ་ནི་ཚང་མ་མཉམ་དུ་ཨ་ནི་རྒྱབ་ཤོག་ཨ་རྒྱབ་ཤོག་ཨ། རྒྱབ་རྒྱབ་ཤོག་ཨ་ས། ད་ཁུ་ཚོ་ཅ་ཁྲན་ལས་སོ་ད་རྒྱབ་ཤོག་ཨ། ཨ་ཕེ་བ་རྒྱབ་ཡ་མི་སྐྱོན་འདུག་ཤུང་གི་འདུག་ལིག་འབྲུག་རྒྱབ་ཅི་འདུག་ཨ་ཡོད་དེ་སྐྱོན་འདུག་ད་ལིག་འབྲུག་རྒྱབ་མོ་གོ་ཨ་ནི་ག་རེ་ཧྲང་ནི་ག་རེ་ཧྲང་རོགས་བྱེད་གོ་ཡ་རྒྱ་བ་ལམ་འགྲོ་མགྱོགས་ལམ་འགྲོ་ནི་མི་ཚེ་ཨ་མོ་རྒྱ་ཆོ་ང་ནི། མི་ལམ་སྐོར་ཁ་སྐྱེམས་རྒྱབ་ཤེས་ཏེ། ཨ་ཤོ་ནི་ཤོ་ད་ཁྱེད་མི་འདུག་ཁྱེད་པུ་ངའི་སྐད་དུ་བ་པེ་སི་དོ་མེད། ཤེས་ཤེས་ཉི་མ་སོ་ཡོད་རེད། ཤེས་ཤེས་ལོ་ད། བཀའ་དྲིན་ཆེ། ད་ང་ཧྥུ་ཁྲབ་ཙམ། གེམ་གེ་ཧ་ངར་ད་ཤིང་འདི་སྔོན་འགྲོ་ལབ་པ། ཧ་ཧུ་ཡིན་ད་ང་ཚོ་ཧ་ཧུ། 谢谢知足兄弟，我也去。 他那边有一个42G的，菲菲特别把这样惩罚真的。 ཡ་རེ་འོ་གོ་ར་མི་འདུག་རྒྱལ་བ་རིན་པོ་ཕེའོ་གོ་ར་2000ཙེ་ཆེ་ཙེ་ཤ་ད་རྒྱལ་བ་རིན་པོ་ལིག་པ་བ་ནེ་གེ་འདང་སོང་མར་ཤ་རྒྱུ། ང་གོང་དུ་ཡ་ཤི་ཀོ་ནེ་གེ་བུ་གེ་འདང་སོང་ད་གེ་འབར་ཙེ་ཟོར་ཅི་ཀུ་མ་ཡོང་ལ་ཀུ་ཅུང་ཀོ་ཨ་བེ་རོ་ཀེ་ང་འདུག་གོ་ལ། ང་འདུག་འདུག་ནི་ཞོ་རོམ་ཀུན་ད་ཡེ་མ། སིམ་པི་ཤི་ཏུ་ན་ཅུ། མོ་ཏི་ཏི་ཧྲ་ཡ་མེད་བེད་རྐང་བཙུགས་ནི་ང་འདི་རྙེད་དགོས་ཡོང་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ། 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 你笑的，把你比买了是真的吗？我被这个学的就俺俺学就快得42G来的嘛，你有点要给我们这是。ཧ་ཧུ་ཡིན་ད་ད་གཙོ་བོ་དེ་ད་ང་དྲན་པ་གཙོ་བོ་རོ། 这句话 ཅུ་ཟེར་བ་ཨོ་ཙི་ཨོར་སྐད་དེ་ལི་གོ་མ་ཆ། 这句话 ཅུ་ཟེར་གི་ཡོད་མ་རེད། ཤོ་ནེ་ཤོ་ཁོ་ཚོ་ཨོ་ཡ་ཅོ། ཤ་ཡ་པ་ཅ་རུ་ང་ད་འདུག་མ་ར་ད་ཀི་སྐྱེ་བ་ཞིག་ན་རོགས་པ་བྱེད་རོགས་བྱེད་མེད་ན་གལ་མི་འདུག་དེ་ཚ་སྐྱེ་བ་ཧ་ཧུ་ཡིན་ད། ད་སྐྱེ་འབར་རྫས་གཡུག་གིན་སྐྱེ་རང་སོ་སོ་འདི་བ་ཅི་གཡུག་ག་འགྲོ་ད་ཀུ་ཤི་ངའི་འདྲ་པོ་ཉམ་མ་གཡུག་ད་ང་ནི་རང་གལ་ཆེ་ཞིག་ཡོད་ན་གལ་མེད་ནི་སོ་སོ་ལྟོ་གོས་དང་འདི་བ་གནས་ནི་གལ་ཆེ་མེད་ནི་ག་རེ་ན་ང་ལ་འབར་རྫས་སོར་དང་འདི་འདྲ་སྐྱག་པ་སོར་འདི་འདྲ་གཡུག་གི་ཨ། ག་རེ་ཅིག་ཏུ་མི་ཚག་འདུག་བས་ཀྱེ། སོ་སོ་མི་ཙམ་པ་གྲི་པོ་ཅིག་ངས་གྲི་པོ་བྱེད་ལུགས་ཇི་ལྟར་ལབ་དགོས་ཀྱེ་མི་མེད་ན་ཀྱེ་གུ་དུང་པི་ཀྱེ་ལིག་པོ་མ་དེ་ལིག་ཕྲུག་ཀྱེ་ད་རྒྱ་བོ་རན་ཅི་སྐོར་སྟོང་ཕྲག་གཉིས་གསུམ་ཟེར། ག་ཚོད་ལེགས་རེད་ཆིག་ཏུ་རུམ་པ་ང་ལ་ཡིད་ཆེས་ཅི་ད། 谢谢老大， བཀའ་དྲིན་ཆེ། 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 སྐྱོ་འདུག་ཡང་ང་ཚོ་སྐྱོ་འདུག་ཡང་ང་ཚོ། བཀའ་དྲིན་ཆེ། 谢谢老大， བཀའ་དྲིན་ཆེ། 谢谢啊，谢谢。ང་སེ་བ་དེ་ངས་འདི། ཨོའི། ཨའུ། ང་这句话 ཅི་ཉན་ཡིན། ཡ། 别跟他打 ཟ་兄弟又了的，我自己啥也没，别跟他打嘛了的，过去我弄嘛了。རང་གི་དན་ཅི་ཁྲ་སང་ག་ཆི་ནས་ངས་རྩིས་ཀྱི་རེད་བ་རང་། ཅིག་རེད་ང་ནི་ང་ངོ་ཚ་གི་ད་འདྲ་དྲིན། ངོ་ཁར་ཚ་རོ་སྐྱོ་རྒྱབ་དུས་ངོ་ཚ་མེད་པ་ནི། དེ་ལས་དྲི་བ་ནི་ན་ཁ་ལག་ཁ་ལག་རྒྱབ་དེར་མི་ཤི་མི་ཆ་ཙང་ཙང་ང་རྒྱབ་ཉན་ང་དེ་ན་ཁྱོད་ནི་འདི་རྒྱལ་ཁབ་ཀྱི་ཁྲིམས་དང་ཁྲིམས་དང་མཐུན་དེ་ག་ཆི་ངས་ཉི་མའི་གོ་ན་ཁྱོད་ལ་འགག་ཅིག་གྱོད་དོག་ན་ཅིག་གོ། ཞིང་ཁའི་ནང་ཇི་ཉུང་ཡོད་པས། ཇི་ཉུང་ཡོད། བ་ཕྱུགས་འཚོ་ས་ཇི་ཉུང་ཡོད་པས། བ་ཕྱུགས་འཚོ་ག་འགྲོ་དུས་ཙམ་པ་ཇི་ཉུང་ཡོད་པས། ང་ཚོ་དེ་བ་བ་ཕྱུགས་འཚོ་ཡ་ཡོད་མ་རེད། ཨ་ཅི་ཡ་སྐྱེ་ག་འགྲོ་མ་རེད། ང་ཚོ་མི་བ་ཕྱུགས་ཡོད་རེད་པ། དེ་མི་ཚང་སུ་མི་རུང་བ་རེད་ཡ། 就是 ད་ང་ཚོ་ད་ག་གླིང་ག་དང་ག་འགྲོ་བྱས་རི་ནང་དེ་བ་ཇི་ཉུང་། གཉིས་བྱས། ཨ་ནི་རྒྱ་མ་བེད་ཡི་རྒྱ་མ་200་ཙམ་ཅིག་ཡོད་འདྲ་ལ་ཇི་ཉུང་ཡོད་པས། ཇི་ཉུང་ཡོད། འདི་ང་ཚོ་མི་གླིང་ཤེས་ཀྱི་འདི་ཨོ་ལེ་རེ་གཉིས་གྲངས་བྱས་པ། རེ་གཉིས་བཙོང་སྟེ། མོ་འདི་འདྲ་འདུག་གས་ཙུག་ཀུང་ཧྥ་ལ་མི། ཨ་ལེ། ད་འོ་རང་པས་དུས་ཕེ་ད་དེ་རྩ་ཚ་ཏོ་ཁབ་ཞིག་ན་དོ། མཚམས་མཚམས་མི་མ་ར་ཙམ་སེམས་ཅན་དེ་འདྲ་ཇི་ཉུང་ཡོད་པས། འདི་ཅིག་མ་ར་ཅག་རྣམ་རྟོག་རེད་མི་ཆོག་དེ་འདྲ་ཅིག་རྣམ་རྟོག་རེད་མི་ཆོག་ཕག་དང་ཕག་པོ་དང་ཁོ་བུ་ཆུ་སེམས་ཅན་ལ། ཡེ་ཤུ་ནུབ་ཆེན་མོ་ཉུང་འདི་འདྲ་ཅིག་མ་རེད་མི་ཡེ་ཤུ་ནུབ་ང་ཐག་ཏུ་ལིག་པོ་བག་མ་ཐོ་ནས་ངན་འདི་ཅིག་མ་རེད། རྒྱ་མ་ཞིང་ཁའི་ཨ་ནི་རྒྱ་མ་ཞིང་ཁའི་ནང་ཁྲིད་མྱོང་ཡོད་པས། རྒྱ་མ་ཞིང་ཁའི་ནང་འདི་བ་ཁྲིད་ནི་གི་རྒྱ་ཆེན་ཅིག་རེད། འདི་འདྲ་ཁྲིད་ཡག་གི་དངུལ་འདུག་མ་རེད་མི། ཨ་ལེ། ཨ་ནི་བོད་རིགས་བམ་དང་རྒྱ་རིགས་བམ་ཅན་ག་དེ་ཡག་གི་འདུག་ག་ནི་ང་ཚོ་བོད་རིགས་བུ་མོ་རྒྱ་དེ་ཡག་གི་རེད་དེ་ད་ཧྲི་རག་མི་འདུག་བ། རེད་མི་འདུག་ཆུ་མང་གི་རེད། ང་ཚོ་བོད་རིགས་བུ་མོ་ཆུ་མང་གི་རེད། རྒྱ་མ་ལ་ཆུ་མེད་རྒྱུ་མཚན་ག་རེ། རྒྱ་མ་རྟག་པར་ནི་ཞང་ཚོང་དེ་ཅན་ཆུ་སྐམ་ཚར་བ་རེད་མི་དེ། རྟག་པར་དར་ཏེ་མ་རེད། ཕ་ར་ཅི་བའི་ཕུ་སྐྱེ། ང་ར་ལྟ་གལ་ཅི། ང་སེམས། ང་དེ་ནི་ཁོ་ཚོ་ཡོད་པ། ཁོ་ལུག་གི་ངའི་པོར་ཀ་དེ་ཆོ་ཏོ་ཙུ་གོ་མ་དེ་དོ། ཨ་ནི་དེ་གི་ཙུ་ལེ་ང་མང་ཤོས་གི་ཙེ། ཅི་ཤི། ཨ་ནི་འདི་གང་ས་ཆེད་ལས་ཡོད། ད་这个最后一个。 བར་དོ་དང་སོར་གཉིས། བར་གཅིག་བར་གཉིས། 我自己的大哥，他要这样，阿妈，多牛了个这。 བར་དོ་དང་སོར་གཉིས། བར་དོ། བར་གཅིག་བར་གཉིས། དེ་བར་གཉིས། འདི་གང་སོར་གཉིས། ཧ་གོ་མེད་ད། ཇུས། པོ་ཁྲོ་མ། རྒྱག་རྩིས་རེད། ཨ་ཁོ་ཁྲོ་ཞིག་ཡིན་ད་ཡེ་ཤུ་ནོར་བུ། ཁ་མེད་ད་རང་ང་ལ་འོ་ཡོད་ཡིན་ཆེ་ལ་ད་ཁོ་ན་ཚོ་ང་སྐྲག་ན་མ་ཡུག་ད་ད་འོ་ཡིན་ལ་ཡིན་པ་རེད་ཅུང་ཡིན་ལ་ཡིན་པ་ཨ་ནི་འདི་སྐད་ཆ་ཅིག་དྲིར་ཅིག་ད་ཁོ་ཞིག་འདི་ང་ཧའོ་བཤད་ཤག་རོགས་འདི་ཐབས་ཤེས་མི་འདུག་ངོ་། ངོ་མ་ངོ་མ་སྒྲུང་འདི་འདྲ་འདུག་ག་ཨ་ཁུ་བསྟན་པ་གི་ཨ་ནི་དགོན་པར་འགྲོ་བར་ཟེར་མཁན་འདི་འདྲ་ཨ་ནི་འདི་འདྲའི་སྒྲུང་བཤད་དེ་ངོ་མ་ཚ་བ་ང་དྲི་བོ་ཅི་དེ་འདུག་ཚུལ་ལབ་དེ་ལེགས་སོ་བཤད་པར་ནོར་འཁྲུལ་ག་རེ་རེད་ཨ་ནི་ངོ་མ་ཨ་ནི། མི་རྒན་པ་འདི་འདྲ་སྒྲུང་བཤད་འདུག་བ་ཨ་ནི། ག་རེ་ཟ་ཨ་ནི་དགོན་པ་ཕྱི་ནང་ལ་ཨ་ནི་ཆུ་གཅིག་ཡོད་ས་རེད། ལ་བུ་ལ་བུ་འདི་འདྲའི་ག་འདྲ། ང་ཚོ་གི་དེ་ཙམ་ཁོ་རང་ཚོ་小心心ཡོད་པས་ཁོ་རང་ཚོ། ལབ་ད་མ་དེ་ནི་ཆུ་ས་མ་རེད། ཡོད་ཅི་ད་ད་ད་མ་点赞的小心心ཡོད་འདྲ་ལགས་སུ་རོགས་ཡོད་པ་བཀའ་དྲིན་ཆེ། ད་དེ་རིང་15་རེད་བ། དེ་རིང་ཡ་གང་ཅམ་ཆང་ཕ་རེ་རེ་རེ་ནས་ང་ང་ང་ཡ་ཕ་དྲུག་གོར་ད། ཧ་གོ་སོང་ངས། ཡོར་གོ་ཁོ་ཚོ་ཨ་ཁུ་ངོ་མ་ཨ་ཁུ་བསྟན་པ་གི་སྒྲུང་ཅིག་ཡོད་པ་ག་རེ་ཟ། ང་ཧ་གོ་མ་བྱུང་། ཨ་ནི་དགོན་པའི་ནང་ལ་བུ་ལ་བུ་ག་དང་མ་ད་ཨ་ནི་ཁོ་གི་ཨ་ཁུ་བསྟན་པ་གི་འདི་འདྲའི་ཞིག་རང་གི་དེ་འདི་བྱེད་ཅེས་ཨ་ནི་དགོན་པ་ནང་འགྲོ་ཟེར་ངས་སྒྲུང་ཅིག་ཡོད་པ་ངོ་མ་མི་རྒན་པ་ཚོ་སྒྲུང་བཤད་ན་ཤ་སྒྲུང་འདི་ད་ལྟ་སྒྲུང་འདི་གོ་ཡ་མི་འདུག་མི་ང་ལས་བྱེད་བཞག་སྒྲུང་འདི་ངན་པ་ར་བྱུང་རེད། ཨོ། 欢迎多 ད་ཁོ་ཚོ་ང་ཅི་ཐབས་ད་ཀུ་ཀུ་ཤི། ཅག་ཐབས་མ་སོང་ང་ནི། དེ་ཡོད་ད་སང་ཡོད་རུ་པ་ང་ཐབས་ཤ་མ་རུ་པ་དེ་འདི་ཡོད། 拉黑 རྒྱབ་བྱས་ཡིན་ང་དེ་ཁ་ཐུག་ང་ཚོ་གྲངས་ཀ་ཙམ་ཉིན་རེ་ཤི་ཙང་གཅིག་གཅིག་བཤད་ཙང་ ཡག་པོ་བྱུང་ངས་ང་རང་རེད། སྡུག་པོ་བྱུང་ངས་ང་རང་རེད། ཐུག་拉黑 རྒྱབ་དེ་ཝ། 谢谢 བཀའ་དྲིན་ཆེ། དུང་དུང་ཡན་ནི་ཁ་ཐུག་拉黑 རྒྱབ། དེ་ནི་མེད་ཚར་ཉིན་གཉིས་དེ་ནི་མེད་ཚར། ག་འདྲ་སྐྱིད་ནི་ག་འདྲ་དེ་ནི་ན་ཅི། 加成 ཅིག་བསྐོར་རོགས་བྱ་ཁོ་ན་ཚོ་加成 帮忙过一下，可不可以？八个人的小心心。 去哪里啊？ བརྒྱད་ཅིག་བལྟས་དང་ཁོ་ན་星星 བརྒྱད་ཅིག་星星 བརྒྱད་ཅིག་བལྟས་དང་། 棒棒糖，棒棒糖 གསུམ། 谢谢老兵了，བཀའ་དྲིན་ཆེ། 棒棒糖 གསུམ་རྒྱབ་སྟངས་འདི་རང་棒棒糖。 谢谢，再差六个人的小心心。 棒棒糖 གསུམ། 棒棒糖。 谢谢，再差五个人，别人都 བཀའ་དྲིན་ཆེ། 再差四个人。 棒棒糖 གསུམ་ཁོ་ཚོ་མགྱོགས་པོ་མགྱོགས་པོ་མགྱོགས་པོ། 四个人，四个人。星星星星。 棒棒糖 གཉིས་དོན་དུ་གཅིག་ཨོ་ཡ་དོན་དུ་གཅིག་谢谢。 ཨོ་ཡ་谢谢 ཉི་མ། སོ་སོ་མེད་སེ། 谢谢 ཉི་མ་ཨ། རྒྱལ་བ་ལམ་འགྲོ་ཉི་མའི་ཚེ་རིང་ཡོང་ཞུ་མ་པི་མི། ཁོ་ཚོ་ད་加成 ཐུང་ས་ཨ་ནི་ཡོད་ན་ཤང་རོགས་བྱེད་ན་མེད་ན་ཨ་ནི་བསྟན་ད་གི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 加成 ལས་སོང་ད། ང་འདི་ལྟ་ཡི། ཁོ་ཚོ་མགྱོགས་མགྱོགས་加成 ཐུང་ས་མགྱོགས་པོ་加成 ང་རྒྱབ་ཤི། 现在是加成中吗？ 哎呀。 回关一下噻，上个票我给你回关嘛哥。他懂不？没得不。ང་དེ་ལང་ཉེ་རོ། ལས་ལས་དེ་ད། ཁྲོམ་སི་ཁང་དུ་བ་ལང་དེ་ཡོད་དེ་ཚོ་ལ་ཡ་ཁ་རང་གི། མི་ཞེ་དང་ཅི་ལང་ཉེ་དེ་ཚོ་ལ་ཡ་ཞེ་དང་ཅི་མ་དེ་ན་ནི་ཡང་མི་འདུག་ག་ཅི་ཅི་གི་ཡིན་མོ་ཡ་ཏའོ་ལི། 对吧？ 谢谢单曲兄弟。 བཀའ་དྲིན་ཆེ། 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 谢谢兄弟，走了，谢谢你。 བཀའ་དྲིན་ཆེ། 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 辛苦了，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 非常感谢。ཚ་རོང་ལོབ་ཅག་谢谢。ཡ་ཞུ། 有票的话帮，没有票帮我赞助走一下，བཀའ་དྲིན་ཆེ། ཡ་ཞུ་ད། ཁྱེད་རང་ཚོ་གསུམ་པོ་ཞིག་ཅི་བཟོས་ཟིན་票ཡོད་ན་票ཅི་ཧྲང་རོ་票མེད་ན་ནི་ང་赞助走对不对？好的啊。谢谢 གསུམ་པོ་བཟོས་ནས་མི་ངོ་ཡ་ཚ་ཉེ་རེ་谢谢谢谢。 谢谢 HU 兄弟送的兔子兄弟，སོ་སོ་རྒྱལ་བ་ལམ་འགྲོ་རྒྱལ་བ་ལམ་འགྲོ་ཉི་མའི་ཚེ་རིང་འབྱུང་ཞུ་ཞུ་གོ། ང་票上个兄弟ཞུ་ཉིན་མི་འདུག་ག་ཤི་དེ་ནས་ལེགས་པ་ལང་དེ་ཞུ་ཞུ་འདུག་ན་ཁྱོད། ཤི་ནས་ལང་དེ་ཤི་ཞུ་ཞུ་མ་འདུག་མི་ཧོ། ན་ཁྱོད་ང་ཚོ་སྤུ་ཕུར་བ་ཤི་དེ་ནས་ལང་དེ་ཤི་དགོས་རེད་ན་ཁྱོད། ལང་དེ་ཤི་དགོས་རེད་ད་ཤུང་དེ། ཁྱོད་མ་ཤི་རེད་ང་ན་ཁྱོད། ན་ཚ་བ་ཁོ་ན་ཚོ་ང་ཤི་དེ་ནས་ལང་ཚ་བ་ཤི་ཁྱོད་མ་ན་ང་ན་ཁྱོད། སེམས་ག་རེ་ཁྱག་པ་ཟིན་ང་ན་ཁྱོད། 墨镜，谢谢老大。哦呀，我这里是呀，知道的。དེ་ཞི་ཅི་བྱུང་སོང་། ད་ཏུང་ཡང་མི་ནས་ཁེམ་འདུག་ཁོམ་ཉོམ་དེ་ཡང་མི་ནས་ང་ཏོག་ཤི་ན་ནོ་ན་ཅུ། ཨ་ཕི་ཤི་ན་ནོ། ཨ་ཚི་ཡོང་ཅི་འདྲ། 好的噻。哟哟，我点赞王。 最后1分钟，谢谢 MVP，谢谢李文东送的小心心。ད་ང་ཐབས་ངན་སོར་ཅི་རྗེས་སུ་ད། 最后30秒。谢谢藏家卓玛送的，ད་朋友送的谢谢。ད་ཁོ་ཚོ་ད་ཐབས་ངན་སོར་རྗེས་སུ། 26秒。 谢谢老大的比心，谢谢。 ཁོ་ཚོ་ཁོ་ཚོ་ཁོ་ཚོ་ཨེ། 谢谢老大。 ད། 谢谢哥，我太感动了吧！这一心都走了那么多的比心，真的，感谢，谢谢老大。但是你那个菲菲，我想知道，但是。 བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢大家。 ཡོད་མ་རེད། 没事没事། ད་ཤོ་ནི་ཤོབ་རེད། 没事། 反正这句话嘛问嘛། 反正 ང་正儿八经 ང་སྐྱག་རྫུན་བཤད་ག་ཅིག་ང་དུག་ཤི་ན་ནས་སྐྱག་ཤུ་བཤད་ད། ཡིན་དང་རྫོགས་ད། ཨ་ཅག་ད་ང་རང་བརླག་གིན་མི་འདུག་这几天有没有阿达？ 来吧，姐。 这几天有没有阿达？那今晚打算下播以后，你想去阿达吗？ ནི་དུ་ང་བྱེད་ཡག་གི་སེམས་ལ་མི་འདུག་不想དུ་ང་འགྲོ་མེད། ང་སྐྱིད་པོ་མེད་ན། ང་སེམས་སྐྱིད་པོ་མེད་ན། ག་ཡོད་དེ་འདྲ། ག་པར་ཡོད་ལབ་ནས་པ་ཡི་ཡོད་ནས་ཨ་ཅག་རང་ང་བྱེད་བཅུག་མི་འདུག་ནི། མ་སྐུ་ཞིག་ད། གཅིག་བྱེད་རྒྱུ་དང་ཇོ་གཅིག་རེད་མིན་ནི། ཁོང་དེ་ཁོང་མིན་པ་དེ་དང་ནི་ག་རེ་ཡོད་རེད་མིན། གཅིག་བྱེད་རྒྱུ་དང་ག་རེ་གཅིག་རེད་མིན། རང་ཏུ་ལོན་བཟོ་ལ་བཟོ་ཡ་མེད་ནི། ཁོང་འདྲ་ཞིག་ཨོ། ཨ་ཐོབ་ནི། བ་འདོད་རང་འདི་བུ། ད་རང་སྤུ་གུ་སོར་ཅིག་བྱེད་ག་བཞིན་ད་དེ་ཆེར་འགྲོ་ཟེར་ན་ང་ཚོ་ལིག་པ་ལིག་ལུག་བྱས་སོ་འདི་ཆེར་འགྲོ་ཟེར་ན་ཁྲམ་པ་རེད། སོ་སོ་ནམ་རྒྱུན་གོམ་པ་རྒྱབ་བྱས་འགྲོ་ད། མོ་རང་ཚོ་འཇག་འགྲོ་དགོས་ཕར་འཇག་འགྲོ་དགོས། ད་རང་ལུག་སྟེར་དུས་པུ་རུ་འདི་བ་ནི། ད་གླེན་པ་ཆགས་ན་ཨི་ཁུང་ཕར་ཁ་གདངས་འདེབས་སོར་བྱས་བྱས་ལེགས་ཚེ་ཆེར་འགྲོ་གི་རེད་མི་ཤེས། ལུག་ཚར་དང་ཆེར་འགྲོ་མ་ར་ཅག་ཡོ། ཨ་སྐྲ་རྩེ་འདུག་འཐེན་ག་ཨོ་སྐྲ་རྩེ་གོ་ན་ཅོ་སྐྲ་རྩེ་ལུག་ཏོ་ཁ་ཤོར་ད་འོམ་པག་ཚེ་ཤོར་ད། ཁོན་པའི་འོ་འདྲ་རྐྱང་རྐྱང་རེ་སྐྱོག་འགྲོ་ལོས། སྐྱོག་ག་དཀྲུག་རུ་མེད་ནི། ལྷ་ས་ཡོད། པར་རྒྱག་དེ་པར་རྒྱག་དེ་ལྷ་ས་ཡོད། ཡ་ཡ་ད་པར་རྒྱག་པར་རྒྱག་ཁྱེད་རང་སྐྲ་རྩེ་པར་རྒྱབ་དེ་ཡོད་ས། པར་རྒྱབ་ནས་རེད། རྒྱོ་རྒྱབ་ནས་རེད། རྒྱོ་རང་དབང་རེད་པ། མི་རང་དབང་རེད་པ། ང་ཇུས་གཏོགས་མ། ཨ་ཅག་ད་ང་གཅིག་བྱེད་རྒྱུ་དང་ཁུ་ཅི། ད་ག་ར་འདོད་སྐྱེ་ཞེ་ལོང་གི་མ་གི་སུ་ར་འདི་བཤད་མ་ད། དེ་ཡོད་རེད། ང་གཉིས་སྡུག་བོ་ནི་བྱས་སང་ཉིན་རྐུབ་ཏབ་ཏབ་བྱས་ང་གཉིས་ཡང་ཕི་གི་རྒྱབ་ད་འདི་མ་རེད། མེད་ཀོ་ཤ། ཉིན་གི་ད། ཕི་གི་རྒྱབ་རྒྱོ་ཡ་མཉམ་དུ་རྒྱབ་འདི་ལ་རྒྱབ་སི་ཁ་རོ་ར་ཅག་ཨ་ཅག་ཅོང་མེན་ལོང་དང་མ་ལོང་མ་རང་སེམས་ལ་བཏང་ད། ཡོ། ཕི་གི་མཉམ་དུ་མཉམ་དུ་རྒྱབ། རྒྱོ་མཉམ་དུ་རྒྱབ་འདི་ལ་རྒྱབ་སི་ཁ་རོ་རང་སེམས་ལ་བཏང་ད། ང་ཡོད་ད། ངས་ཅི་ཅོག་དང་ཁོང་ཚོ་ད་བར་གྲུ་པ་རྣམ་པ་ཚུད་དེ་ཡང་། ང་ཅི་ཅོག་ལིང་ལ་ཨ་མ་རེད། ཨ་ནི་ད་ཅང་ཅིག་བྱེད་རྒྱུ་དུ་མ་ཟིན་ནི། ཨ་ཁ་སྤེ་བའི་སྐྱོག་གྲོ་ལི་སོར་ཞིབ་ཅི་བཤད་ཀྱི་འདི་ན། འདི་ལ་ཅི་ཅོག་ད་མ་ཟིན་ནི་ཅ་ལ་ཨ་མ་ར་པེ་སི་དོ་མེ། ང་ན་ཚ་མེད་ཡིན་མ་ཅི་ངས་ཨོ་ལེ་ན་ཚ་ལྟ་ཡ་འདི་ཆུ་དེ་སྤང་ཞོར་ན་དེ་ཡ་འདི་འདི་ངས་ཉོས་ཅིག་ཁྱེར་ཡོང་། ཇོར་ད་ཨ་ཅི་ལ་མོ་གཉིས་པ་འགྲོ་ཡོང་མ་རེད་ག་འདྲ་རེད་ཨ་ལེ་ཡོད་རྒྱུ་རེད་པ། ང་རང་ཚང་ཧོན་དུ་བ་འཛུལ་དན་ཁ་ར་དེ། ཡོ། མ་མེ་ཧྥེ་ཧྥེ་མེ་ཁོ་ང་འགྲམ་འདྲ་ཅིག་གོ་མ་དན་གོ། ད་ཧྥེ་ཧྥེ་འདི་ག་འདྲ་ར། འདི་ག་འདྲ་དོ། འདྲ་ཞིག་ནོ། མ་ད་འདི་ཁྱེད་ར་ཁ་བའི་རེད་དོ་རེད་མི་འདུག་ཡག་ཅིག་བལྟས་ད་དུས་སེ་བང་འདི། ཏུ་ཁ་བའི་ཨ་ཅེ་ང་འདི་འདྲ་ལུ། ང་དྲ་ད་དེབ་སྟོབས་ན་ཡོད། མི་སྤྲོ་ཁར་ཆས། མི་སྤྲོ་ཁར་ཆས་ཟེར། སྤྲོ་ཆེ་ང་ར་ང་ཧྲང་དོ་ཨ་ཅག་ཁོ་ཚོ་ལེན་ད་ཚོ་ང་ལེན་མེད་པ། ལེན་ད་ཇི་ནས། ལེན་ད་ཇི་ནས། མ་མེད་མི་ཚོ་ཚོ་ཨ་ཅག་དང་ཁོ་ཚོ་དང་ལེན་ཤི་མ་ལ་ང་ལེན་མེད་པོ་ཤེས་ང་ལེན་ཉིན་དེམ་ན་ཡིན་བས་ང་མི་ཡ་རབས་ཅན་དེ་རེད་ད་ལེན་ཡག་ག་མེད། མི་ཁར་ཁ་ཏུ་ནི་རེད་ད་མི་ཤེས་ཨ་ཅག་རང་ནང་བཞིན་ཁར་ཁ་ཏུ་ཡིན་ནི་ཡིན་ད་མེད་ནི་མེད། ད་བཤད་རོགས་ཨ་ཅག་ང་གཉིས་ག་འདྲ་བྱེད་ང་གཉིས་སུ་ཅི་ཧ་གོ་མ་རེད། ཡིན་ན་ཙུའི་ཕྱི་མ་ཨ་ཅག་རང་གི་ཝང་ག་ལ་ག་འདྲས་ནས་ཁར་ཁ་ཐུག་བཤད་འདུག་བ། ང་སྐྱིབས་ར་སོང་ལས་ནས་སྐྱིབས་འདུག་ན་ཅོ། ཝང་ག་ལ་སྐད་དེ་འདྲ་བཤད་དེ་གཅིག་ཏང་གི་སུས་དེ་ཤ་ང་གཉིས་ཨ་ཅག་ང་གཅིག་དེའི་ཆུ་ང་ཆེ་ནང་ད་ཨ་མ། ཡག་པོ་དུ་སོ། ཨ་ཅག་རང་གི་ཚའོ་རུང་ཕ་ཆི་ཏང་ལོ་ཅེ་ཕུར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 ། ད་དུ་བེ་བེ་མ་ལ་ད། ཉང་ཙར་དེ། ང་དེ་སའོ་རི་ཉང་ཙར་དུ། འདི་བྱུང་ངས། ང་ཆེ་བར་གོ་ན་ཙང་ང་འཇིང་པོ་སྐོར་ཅི་གཉིས་འདི་གས། ཉིམ་གཅིག་མ་ན་ང་མགོ་ཐོག་ཅིག་དང་། ང་ད་སུ་ཅི་ངས་ག་འདྲ་ཅི་པར་ད། ང་འདུག་ཨ་ཅག་ང་མི་འདུག་ང་ཅི་འདུག་འདུག་ཟེར་རོ་ཟེར་ཨ་ཅག་གལ་སྲིད་ལབ་བ། ངས་ང་ཨོ་རྒྱག་མེད་ང་འོམ་ག་ངས་འོམ་ཅི་འདུག་ག་ཅི་ལ་རྒྱག་མགོ་ཐོག་བུ་བུ་ལེགས་དང་མི་འདུག་ཟེར་ནོ། ཅིག་ཤི་ན་བ་རེད་ཀྱང་འདི་རང་ངང་དུ། ཁ་ར་དེ་རེད། ཨ་ཅག་ད་ང་རང་ད་ཙུས་ཧུ་ཡི་པ་ཧྲུག་རྒྱབ་མ་མེད་ན་ང་བུ་ད་ལ། ཨ་ཅག་རང་ཙུས་ད་རྒྱབ་ངན་འགྲོ་ཙུས་ཧུ་ཡི་པ་རྒྱབ་ངན་ཐབ་ན་ང་ཅི་པི་ཡིན་མ་ཐབ་ན་གཡུག་ཤོག་ནི། དེ་ཆུང་བ་ཅུ་ཐ་མིན། ཨོ་བུ་ཡ། ངོ་ས་ས་ས་ངོ་ས་ཆོ། 最后一帮咱们直播间有帮忙的，一起帮忙，没有帮忙的帮我点点赞，小谢谢，感谢的。要要要走，好了，啊。你跟他说，都是越来越远。 有有有，你跟错了，谢谢，干嘛汉子的，谢谢，老大。 谢谢MVP兄弟。 谢谢谢谢，非常感谢啊！咱们直播间其他的哥哥们没有票的没事点赞，有票的支持一把。大姑姐炸的没给的，给不用小群组干啥了我，我这个哥。 谢谢H兄弟。 好吧。 谢谢你们两个破费啊。谢谢那脚了不脚了，你们是另一种。ཡ་ལོ་ཙང་གི་ཆུ་དང་ནི་ཤུང་ཏི་དང་ཤུང་ཏི་ཆུང་ཚོ་མི་འདུག་པས། དངོས་ཡིན་ནི་རེད་སྐྱོ་ཡིན་ནི་རེད་ཡ་ལོ་ཙང་ཆུ་དང་ནི་མ་ཚོགས་ཞུ་ཤོག་མ་འདུག་ཁྲང་ཧ་ཡོང་མ་ཤུ་ཡོང་ཤུང་ཏི། ཁྲང་ཧ་མེད་ནི་འདི་གི་མ་རེད་མ་རེད། ཕེའོ་ལས་རྒྱུ་དུ་མི་ཤེས་མེད་ཨ་ན་ཕེའོ་ཧོར་གང་ཅི། བ་དེ་འདི་བ་དེ་མི་ཤི་ད་ཀྲ་དང་དང་འདྲ་ཡོང་དེ་ཨིན་ཅི་ང་ཚོ་དེ་བ་ཏོ་ལ་ཉེར་བ་རེད་མར་ཁོ་ན་ཚོ། 谢谢谢谢，非常感谢。谢谢谢谢，感谢感谢，咱们直播间有票的帮忙一下，没有票的帮我赞赞走一下，谢谢你们的大力支持，非常感谢。ད་ན་མ་ཉན་ངས་ཁ་ཏོལ་ཁ་མི་ད་ན་ཙེ་ཁོ། 直接把你拉黑。ར་ངས་拉黑་ན་ལ་མི་70་ཙམ་ཞིག་ཡོད་རེད། ཉིན་ཐོ་མ་ཚང་ཀ་རྒྱབ་འགྲོ་ཤི་ཁྱོད་ཚོ། བ་ཧྲི་ཡ་རྒྱུ་ཨོ་དོ། ཨ་ནི་མ་ཕྱིན་ད་དག་རེད། ལ་མ་ཕྱིན་ད། ག་ཚད་ཡིན་ནའི་ག་ཚད་ཀྱང་ང་ནང་ད་མེད་ཉ་ཡ། ན་ཤ་ཆེ་ཐག་ཅིག་ཡོད་ཧེ་མི་ད་ན་ཀྱང་ས། ཀྱང་ད་ཨ། མི་70་ཙམ་ཞིག་ཡོད་རེད། 下播了不要忘记我，那我等会要看啊，亲。我现在没时间，今晚没时间的话，我明天看，是吧？ང་དུ་གོ་གོང་ད་དུས་ཚོད་མིན་ངས་སང་ཉིན་བལྟས། 工作有没有一个墨镜的？咱们直播间有没有一个墨镜？咱们直播间有没有一个墨镜？墨镜，墨镜，墨镜，墨镜。你写几遍啊？帮我过一下这个任务嘛。帮我过一下这个任务。我喜欢你，生一个啥？他在这。啊，不要说喜欢我，谢谢，我不喜欢你。咱们直播间走一个墨镜，谢谢谢谢，非常感谢非常感谢。ད་星星顶几个也送，几把困难做，星星顶几个，人家好好直播，有病的。谢谢谢谢，个人钱困难做星星顶几大星星顶，人家当个快大哥的脸皮啊，对对对，他的那个来了。来，我们直播间再差六个小星星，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 时光欢迎。六个小星星有没有？六个小星星，六个小星星，六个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 ，我把抓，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 把抓。起来吧，上俺家狼就看见我来呢。ཡར་ལངས་ཁྱེད་རང་འགྲོ་ཆུ་ཆུ་དེ་ཉན་པ་དེ་ངན་ལངས། 谢谢，བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ཚོ་榜上所有的哥姐们们。 其实基本上是都能去。གལ་སྲིད་ང་ཚོ་ལས་འདི་འདྲ་ཞིག་མ་སྐྱེས་ག་ཕྱིན་ན་ང་ཚོ་ཐུགས་སེམས་མ་རེད་དོ་བ་བྱུང་སྟེ། ལིག་པ་བཏགས་མ་དེ་ག་ཕྱིན་ན་ཡང་བུམ་དེ་ཚད་མ་རེད། ཨ་ཅག་རང་ཏུ་ཏུ་མེད་ག་ཕྱིན་ན་ལིག་པ་དང་ཏུ་སྐོར་ཉེ་ཡོང་མ་རེད། 我闭麦了。加成或者接大新闻都，哦，是对，现在是加成了。其他的哥姐们有没有帮忙的吗？其他的哥姐们有没有帮忙的？第一，刚的吧，这同的这刚刚这还我们都，因为我不识字嘛，一个心嘛的。长得小土豆开始的，这刚刚还我们送过去，刚的吧，一个心没有呀，去不着。其他的哥姐们，这个加成上有票的帮忙一下，没票帮我赞赞走一下，个人叫我。帮我赞赞走一下，谢谢你们，真的非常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 感谢，感谢感谢。对面能给就吗？点赞有票哦，不知道什么时候。 དེ་རང་ལུག་བ་ཆེ། ང་རང་ཨ་ར་ལབ་དེ། ཁོ་ས་ག་ཛ་ན་ཁོ་ས་ས་ན། ཁོ་ཚོ་ན་ཡག་པོ་ཉན་ངོ་ཚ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 ་ཡ་མ་ནོ་ཨམ་ཅོག་ཡག་པོ་ཉན་ག་ཆེ། 点赞了一个呢。 རེ་བ་གོ་མོ། ཨ་ཅག་ང་ཚོ་སྤུ་ཕུ་ནུ་ཚོ་ཡག་པོ་ལབ་ན། སྤུ་ཕུ་ཟེར་ན་སྔོན་འགྲོས། 其实 སྤུ་ཕུ་ཟེར་མཁན་དེ། 我的老婆有女 ཁྱོད་ཚོ་ནང་ན་སྤུ་ཕུ་ཟེར་མཁན་སྐྱིད་པོ་རེད་བསམ་གྱི་ཡོད། 中国吧，朋友们，他就俺听听有的。 ད་དེ་ཁྱོད་ཚོ་ཡང་ང་ཚོའི་སྡུག་བསྔལ་ཞིག་རེད། གལ་སྲིད་ང་ཚོ་མི་འདིར་དགའ་མ་སྲིད་ག་ཞེ་ན། ང་ཚོ་གིས་ག་རེ་བྱས་ནས་ཚོར་སྣང་ལས་སྤྲད་མ་རེད། ང་ཚོ་ང་རང་གིས་མོ་རང་དགའ་པོ་ཡོད་ན་ཚོར་སྣང་ལོགས་ཀ་སོར་གྱི་སྤྲད་ཀྱི་རེད། ལོགས་ཀ་ཟེར་ན་རང་གི་འོག་ལ་སྐེ་ལག་རྒྱབ་མ་ཐུབ་ནས་བྱེད་ཀྱི་རེད། གལ་སྲིད་ཨ་ཅག་ཆུང་ཨ་ཅག་ཆུང་ཆུང་ཁོ་དེ་དོ་ཧ་གོ་མ་གོ་དེ་དོ་ཅི་མ་ཅི་ཅི་དེ་དེ་ཡོད་རང་དགའ་པོ་མེད་ན། 谢谢老大的私人飞机，谢谢。ང་ཀ་ཅི་མ་ཅི་མ་ལ་ང་དེ་ན་གི། ཅུང་མ་ཅི་ཅི། 谢谢哥。 ང་ཚོ་ལིག་པ་ཏག་ཏིག་ཅོ། སྡུག་བསྔལ་ཞེ་དྲག་ཡོད་རེད་ད། ཁྱོད་ཚོ་ཧ་གོ་མ་རེད། ད་ང་ལ་ངུ་མེད། ལབ་ཡ་མ་ན་ང་གཉིས་ངུ་ངུ་ཤོར་འགྲོ་ཅན། ཨ་རོ་ང་སྙིང་ག་ན་ལ། ཨ་རོ་ང་། ཁུ་ལི་འདི་ལས་ལབ་ལས་གི། བུ་གཞན་པས་ནི་སྐྱོ་རོགས་ད། སྐྱོ་རོགས་ཟེར་ངས་འདི་འདྲའི་ད་དགའ་རོགས་ས་ཙང་ཟེར་བ་ད་ང་ག་རེ་ཡོད་རེད། ལིག་པ་ཞིག་མི་ད་ཡ་མ་རེད་ང་ནི་ང་། ཨ་ཅེ་ལ་མི་ཨ་ཅེ་ལ་མི་ནི་ང་ཅི་བྱུང་མི་འདུག་ན་བརྗོད། ང་ཁྲིག་བྱེད་རྒྱུ་ད་ག་རེ་བྱེད་ཀྱི་རེད་མི། མོ་རང་སྟུག་གི་པགས་པ་ནི་རྫོགས་འགྲོ་གི་མ་རེད། ཟེར་བ། རྒན་རྒྱ་མི་འདུག་ང་གཅིག་མི་འདུག་ཨ་ཅག་དབང་འདུས། ང་ལུས་པོ་ལྟ་ཅི་ཞབས་འདྲེན་རེད་ཤག་དབང་འདུས། སྤུ་གུ་ན་ནི་ཞབས་འདྲེན་ཚ་ཤོས་ང་རེད་ཤག་བོད་ཀྱི་རྒྱབ་ནས་དངུལ་སྤྲད་དགོས། མི་སྤུ་གུ་འདུག་ལིག་པ་ཞིག་བཏང་ནས་སུ་ལོག་ལོག་རེད། ང་ག་རེ་ཡིན་ས་གོ་རེད། ལིག་པ་ཞིག་བཏང་ཞབས་འདྲེན་མ་རེད། ཉིན་མོ་གང་ཕི་གེ་རྒྱབ་གི་རེད། ཕི་གེ་རྒྱབ་ཆེ་ཆུང་འདི་ཉིན་གསུམ་ཚེ་ཚ་སང་ས་སང་རྒྱབ་ཚེ་ག་འགྲོ་གི་རེད། རྒྱབ་ལ་འདི་ཐེབས་གཉིས་མི་ཞིག་བྱས་ཡོང་བ་ང་ནི་སྡུག་ལ། རྒྱབ་ལས་ཀྱི། ཡོད་གི། ཐེབས་གཉིས་འདི་ནི། ཐེབས་གཉིས་ཅི་ད་ང་ངོམ་གྱི་མི་འདུག་ད་ཅག་ང་ཉུང་ཤོས་ལ་ཐེབས་གསུམ་དང་བཞི་བར་རུ་ཆི་དགོས། ང་གཉིས་ཅི་ད་ན་ཅི་གཉིས་ང་གན་ཇོ་ལེ་འགྲོ་ཡོད་རེད། ཇུར་གན་ཇོ་ལེ་ཙི་མི་ཤི་ལེ་གོ་མ་རེད། ད་ཆེ་ག་ཅི་མི་ཤི་ལེ་གོ་མ་རེད། ང་གསུམ་མ་ཅི་ད་ང་སྙིང་འཁོར་སྙིང་རྩ་འཁོར་ན་ལྟ་དགོས། 继续继续说，我的惩罚是这样，来继续，你几秒，来继续说。 ང་ཅག་རང་ང་ཅིག་ལུག་གི་ད་གོ་ཅི། དེ་ནས་ཡག་ཅིག་ཤོད་རྒྱུ། ཨ་ཅག་ང་རང་སྡུག་ག་ཅ་ལག་རྒྱག་མ་ཐུབ་ན་ང་གཅིག་ལུག་ཅིག་དང་པོ་ཆེ། ང་ཨར་ཁུར་སྟེང་མི་འདུག་ག་ང་ལུག་ལ་ཨར་ཁུར་སྟེང་མི་འདུག་ག་ང་། ང་ཅག་སྡུག་གོ་རེ་མི་འགྲོ། ང་དངུལ་ནག་ཤོར་བྱེད་རྒྱུ་ང་གཅིག་མེད་ཨ་ཅག་ 继续，等到最后的一分钟等一下。 ང་ཚོ་ལིག་པ་ད་ཅི་ང་ཞབས་འདྲེན་རེད། མཚམས་མཚམས་ང་རང་གཅིག་པོ་སྡོད་དུས་ང་ལིག་པ་བག་ཞིག་ཉིན་འགྲོ་ན་རྒྱུ། ཁོ་ཉིན་རེ་རེ་ཅིག་ལ་ཡོད་ན་ང་སྡུག་པོ་གི་ན་རྒྱུ། སྙིང་འཁོར་སྙིང་རྩ་འཁོར་ན་ཙང་འདུག་ཙོ་འདྲ་ཅིག་རེད། ཤི་ནུ་ཅིག་འདུག་ཨ་ཅག་ང་ཁྲམ་པ་མེད། ངས་མ་ཡིན་ན་ང་ན་རྒྱུ། ལིག་ཕྲུག་ཐེམ་གཅིག་རྒྱབ་ད་ང་ངོམ་དགོས། དེང་སང་གསུམ་རྒྱབ་ནས་ཕན་གྱི་མི་འདུག་ད་ན་ཅོ་ཅོ་ཁོ་གཅིག་ལངས་ད། ཡིན་གཅིག་མིན་གཅིག་གཅིག་བླུག་དགོས་འདུག་གཅིག་མ་བླུག་ད་ང་འཁོར་ཡག་འཁོར་ཅི་ཅི་མི་འདུག་ན་ཅོ། ང་ནི། ད་ཁྱེད་མ་ཡ་ཅག་མེ་འོ་ཤུ་འོ་ཤུ། ད་ང་སྡུག་རི་ལྟ་དགོས་མེད་ལ་最后一把རང་རྒྱལ་གི་རེད། ཧྥ་ཧྲི་རྒྱལ་གི་རེད། ང་ལྟ་དགོས་ཕྱིན་སོང་། 发誓有。来，对面菲菲直播间的，我问他小不小都小，他在那上，我打个没，你们可以上。 没有，哥哥，我没有赢，刚刚我输了，谢谢。我嘎总的，哥送的那个我们一个很帅的一个大哥， 我们直播间有没有一个哥哥？ 蒙古乐的感觉，知道吗？ 咱们直播间谁送一个哥不，直接给你们点关注，谢谢。 刚刚你赢了的，刚刚我没有赢呀。刚刚我输了呀，这是我一个大哥，正儿八经的。 我们直播间有没有一个哥不嘛？除了我的大哥走了， 但是谢谢啊，谢谢所有人给我上票的所有人，希望你们有生之年都会。谢谢你们，谢谢大哥，大哥破费了，大哥， 小心心，没人人人，那几多你就只有了， ད་ཞའོ་ཤིན་ཤིན་མི་རེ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 ་དེ་སྟེང་མ་སྟེ་ཡིན་ནའི་ལ་ཁྱེད་རང་ཚོ་ང་ལ་ཡ་ཁར་དེ་ནས་མ་ཞའོ་ཤིན་ཤིན་རེ་ཟི་རེ་ཟི་དང་ཧོ་ཏྲ་མི་ཤེས་ཡིན་ནི་མི་ཤེས་ཤི་དེ་རོ་ཞིག་ད་བཀའ་དྲིན་ཆེ། མོ་ཅིག་ཧུའི་ཝང་མ་སང་肯定要钱的。走墨迹的直接给你们点关注，མཛུབ་གུ་ཁོར་བཙུགས་ངས་ད་ལྟ་ལམ་སང་ཧོ་ར། ཁྱེད་རང་ཚོ་ཆབ་ཚང་ང་མིག་ཤེལ་ཡོད་ནི་མིག་ཤེལ་ཞིག་རོགས་པ་རྒྱབ་རོགས་ཅིག་ད་拜托你们了，有墨迹的帮忙走个墨迹，没有那个的，点点赞一下，谢谢你们，真的非常感谢，非常感谢，辛苦了，辛苦了。我呀，ཁོ་རང་ཚོ་གི་星星点吧，བཀའ་དྲིན་ཆེ། 欢迎情话，ཁོ་རང་ཚོ་ང་འདི་ཨོ་མིག་ཤེལ་ཡོད་པའི་ཁོ་རང་ཚོ་咱们直播间有没有墨镜的？有墨镜的帮个墨镜，没有墨镜的帮我赞赞走一下。འོ་འདྲ་མ་ཤི་ད་ཁོ་ན་ཚོ་མིག་ཤེལ་མ་བསྟན་ན་དེ་ང་འདི་གཅིག་པ་གོ་ང་ད་འདི་ཕོ་བའི་ཧོར་བྱེད། 咱们直播间谢谢宝宝的墨镜，谢谢谢谢。在走墨镜的有没有来直接点关注去啊，宝宝们？ ཁ་ཐུག་ངས་关注རྒྱུག་ག་ཕྱིན་གོ་ཨ། ཁྱེད་རང་ཚོ་མིག་ཤེལ་ཡིན་རྒྱུ་ཆ་ཚང་ལ་གོ་ང་མིག་ཤེལ་ཞིག་དེ་དང་ངས་ཁ་ཐུག་关注རྒྱུག་ག་ཕྱིན། 谢谢谢谢 ཇི། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་ཡོ་有些是私密账号关注不了。 ལ་ཁོ་རང་ཚོ་ཨ་ཚོ་རང་直播部里ཡ་མི་མང་པོ་དེ་འདྲ་ཞིག་འདུག་ཁོ་རང་ཚོ་星星རེ་རེ་ཞིག་དེ་དང་这个加成需要星星。这个加成需要小心心，姐妹们，小心心དགོས་ཡ་རེད་ཤག་ཁྱེད་རང་ཚོ་星星ཡོད་ན་ང་星星རོགས་པ་ཞིག་རྒྱོབ་དང་拜托你们了。小心心有没有？小心心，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 墨镜，小心心。哦呀，就བཀའ་དྲིན་ཆེ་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 བཀའ་དྲིན་ཆེ། 欢迎多姐，欢迎九，欢迎所有直播间的姐妹们、姊妹们，非常感谢你们的大力支持。咱们直播间走墨镜的直接点关注啊，走热气球的话，别说是一个号，用两个号关注。哎呀，就བཀའ་དྲིན་ཆེ་རྒྱོབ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 ་ཆེ། ཁོ་རང་ཚོ་མིག་ཤེལ་ཡོད་ན་མིག་ཤེལ་ཞིག་སྟེར་རོགས་ད། མིག་ཤེལ་ཡོད་ན་མིག་ཤེལ་ཞིག་སྟེར་རོགས་ད། 谢谢宝子送出的墨镜，我直接给你点关注，来，直接给你点关注了啊，谢谢亲爱的。 私密账号是我的，都关注有没得？来，其他的哥姐们没有那个的，有没有墨镜的姐妹们？有没有墨镜？俺得洗这个拿去。我的，有没有墨镜的帮忙走一下墨镜吗？有没有墨镜的？ཁོ་རང་ཚོ་མིག་ཤེལ་ཡོད་ན་མིག་ཤེལ་ཞིག་སྤྲོད་དང་། མིག་ཤེལ་ཡོད་ན་མིག་ཤེལ། 有墨镜的帮忙走个墨镜吗？可不可以？有墨镜的帮忙走个墨镜。有墨镜的帮忙走个墨镜吗？拜托你们了，谢谢，非常感谢啊！啊，哪里痛啥戳？其他的哥姐们有没有墨镜的吗？按照马上什么礼物回关噻？这个大号的话，但ཁྱེད་རང་ཚོ་གང་上ཉིན་དེ་ན་上དང་ངས་回关བྱེད་མཁན་མི་འདུག་ང་ཕེ་500བཟོ་རོགས་ཞིག་ད་ནི། དུ་མདོ་མིག་ཤེལ་གཉིས་ཤིག་རྒྱབ་རོགས་ཞིག་ད། མིག་ཤེལ་གཉིས། མིག་ཤེལ་གཉིས། 走两个墨镜嘛，可以吗？走两个墨镜，大号的话没啥希望，亲爱的。ཨ་རེ་དེ་大号的呢，希望ཡོད་བསམ་བསམ་བྱས་མེད། མིག་ཤེལ་ཡོད་མིག་ཤེལ་གཉིས་སྟེར་རོགས་ཞིག་ད། མིག་ཤེལ། 谢谢谢谢，谢谢这子，谢谢这子，谢谢。咱们直播间有没有墨镜的吗？哥多欢迎。啊，我以为那个痛呢，是卡拉的的，你是怎么搞的？那个干嘛要痛嘛？咋没动？碰到，欢迎。 一直不卡的。 谢谢大鬼，大鬼的墨镜，谢谢，我关注。 他们你好，前面的那直播间忙了，但是这上面不能说啥好的好兄弟。好的哥，嘎总。ད་加成，ད་加成拉嘛，有那啥路线， 啦，小米，བཀའ་དྲིན་ཆེ་བཀའ་དྲིན་ཆེ，欢迎我神秘的老大。 ཁྱོད་ཚོ་ང་འདི་ག་ཙི་ཅི་བས་ཙི། ད་ཐེངས་སུ་ང་神秘的老大。 ཁོ་ཚོ་ཟ་མ་ཉན་བྱས་བཏུང་མ་ཉན་བྱས་ང་ལ་ཧྲ་བྱས་ན་ཁྱོད་ང་བུ་བུམ་ཅིག་ག་ཅིག་ཁྱོད་ཚོ་ཅི་བས་དེ་ཡོད་གི་རེད་པ། ད་ཤ་ང་ལིག་པ་ད་དེ་ཁྱོད་ག་འདྲས་ཅིག་ངན་པ་འུ་ཐུག་ངའི་སྐྱེ་དགུ་ནང་གི་ཀྱང་ཤོད་ད། དེ་འདྲ་མ་ཁོ་ཚོ་ང་ཁྲིམས་ཐང་ཡིན་ན་ཡང་། སྐྱེ་དགུ་ནང་ཟེར་གི་རྣམ་རྟོག་རེད་ཀྱ། སྐྱག་པ་དང་ས་མི་ཤི་ལིག་ལུག་སུ་མ་བསྡད་འདུག་བ། ང་ནི་ཞེ་ན་ཞེ་ན་ཙམ་འདྲ་ཚོ་ཡོང་རྒྱུ་རེད། ད་ཞག་མཐོང་ཆུང་ད་མི་འདའ་བུ་བུ་དང་བུ་མཉམ་དུ་བསྡད་དེ་བྱུང་འདུག་སྐྱག་ཁུང་ནང་རྒྱང་དུས་ག་ཚད་ཚ་གི་རེད་ཡེ། ན་ཅོ་ཡི་ཤུ་ནུ་བུ་འདམ་འདམ་སྐྱག་པ་དང་ནས་ན་ཅོ་ང་ནི་ཀི་སུ་བན་ས་དང་སྐྱག་པ་དང་རྐུབ་ཚ་གི་སྐྱག་ཁུང་ཚ་གི་སྨྱོ་ཁྲུང་ཆེན་ན་ཅོ་ཅི་ཅན་འོ་ཅག་ག་ཚོ་ཉིམ་ཁའི་གེ་ཀྲི་འོ་ད་གོ་དེ་ནས་关注ཅུན་ད་ཅར་པ་ཅིན་ད་ཙང་གི་ཤོ་རེད་ཁྱོད་འདི་ཡི་མ་ཅི་ཀྲུ་ཡེ་ད་ད། ཡ་སུ་ཡོད་རེད། ང་ར་གི་རེད། མང་པོ་མི་སུར་ཆོག་རེད་ང་རྒྱུ། ལིག་པ་པ་ཙི་ཆོག་རེད་ཙེམ་ཙེམ་མ་གོ། 谢谢谢谢谢谢 OK 兄弟。人气13763，谢谢嘎总，还有我的 OK 哥，还有我的那个 H 所有人，ཨ་ནི་མེ་སྟེ་ཟ་ཡ་བཏུང་ཡ་མི་ནས་མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་ཨ་ནི་ཡ་ལུག་ཚང་གི་ཆུ་ཚོད་དེ་སོ་སོ་གི་དངུལ་དང་མགྱོགས་ཟེར་མཁན་དེ་མ་རྫོགས་ཤོག་ཤོག་ཨོ་མ་འདི་མི་ཧུང་འོ་ཡ་ཆུང་པི་ཚོད་ས། 好的好的好的。ད་ང་ཞི་ནི་ཐབས་ཀྲང་ར་ཐབས་མ་ཅོ་ཨ་ཅག་ཁོ་ཐུང་མི་ཅ་ཏུ་ཏུང་རྒྱབ་ད། 可以的，好好的说嘛。 ཨ་ཅག 不可能吧？啊啊啊！ ཁྱེད་རང་真心话ཡིན་དྲན་གོ། 知道。 ཨ་ཅག་རང་ད། ཨ་ཅག་རང་མེད་ད་ད། ལོ་ག་ཚོད་རེད་ཨ་ཅག་རང་། 32། 32རེད་པ། ཨ་32འདི་ལ་མ་ནི་ད་རང་འདི་འདྲའི་ཅན་བུ་བུ་གི་བླུག་ཤེས་རྒྱུ་ཨ་དོམ་ན་ག་ཚད་ཚད་བླུག་པ་རེད། 就是多少ག་ཚད་ཚད་ཡོད་རེད། མང་པོ་མེད། མང་པོ་མེད་ཟེར་ན་ག་ཚད་ཚད་ཅིག་ཡོད། རང་就是ཚོད་དཔག་བྱེད་ད། རྒྱ་ཚ་ཞིག་འགྲོ་རྒྱ་ཚ་ཞིག་རྒྱ་ག་བ་ཚད་གི་རེད་ཅིག་རྩིས་མ་ཤོད་ནི། མ། སྒོར་མོ་གཅིག་མ་རེད་རང་རྩིས་རྒྱབ་ད་རང་སྒོར་མོ་གཅིག་ཉུང་ཤོས་ག་ཚད་ཅིག་ཡོད་就是། ཉུང་ཤོས། དག་པ་ཅིག་མེད་ད་དཀོན་མཆོག་ཧྥེ་ཧྥེ། དག་པ་མ་རེད་ནི་ལབ་པ་ནི་ཕྱིན་ཆད་ཅི་ལ་ཉུང་ཤོས་ད་ཉིམ་ཕྱིན་ཆད་ཅི་ལ་ཉུང་ཤོས་ག་ཚོད་ཅིག་དགོས། ད་ལྟ་སུ་བས་ཉི་མ་སུ། སྔོན་མ་ནོ་སྔོན་མ་ནི་ཆ་བཞག་དགོས་རེད་པ། ད་ལྟ་ཅི་མེད་མེད་ཅེས་ཟླ་བ་ མ་མེད་སྔོན་མ་ལབ་པ་སྔོན་མ་ནི་ས་ད་ལྟ་ལབ་ཆུ་ཁོང་ཚོ་ཚོ་ཡི་ཆེད་དུ་ཤོ་མང་ཤོས་ཡིན། ག་ཚོད་འོང་དགོང་མོ་གཅིག་ལ། མང་ཤོས་གསུམ། ཕྱིན་ཆད་གཅིག་ལ། ཕྱིན་ཆད་གཅིག་ལ་ག་ཚོད། ཕྱིན་ཆད་གཅིག་དེ་ཧ་གོ་མ་བྱུང་དགོང་དག་གཅིག་ང་གཉིས་དང་པོ་མཉམ་དུ་ཆ་ལ་ཆུར་ཤིང་ཤན་ཁོར་མཉམ་པོ་དེ་དེ་གསུམ་ནི་ཡིན། ཨོ་ད་གསུམ་ལ་གཉིས་ལ་ཆ་བཞག་ཞིག་འདུག་ཨ། གཉིས་ལ་ཆ་བཞག་ད་ཨ་ནི་མགོ་ང་ཚིག་རྒྱབ་ཅིག་སོང་ཅིག་ཁོ་ར་རོ་ར་ཅི་འདྲ། མགོ་ཁོ་ཚོ་ཅི་སོང་ཅིག་ཚིག་རྒྱབ་ད། ག་ཚོད་ལ་པ། གཉིས་བསྒྱུར་32། མ་རེད་པ། གཉིས་བསྒྱུར་32ཟེར། འདི་མ་རེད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 ། སྐུའི་ནི་མ་རེད། གཉིས་ལ་བསྒྱུར། ད་གོང་གཅིག་ཟླ་བ་གཅིག་ལ་གཉིས་ལ་བརྩི་ག་བྱེད། 60ཐམ་པ། 60ཐམ་པ་བསྒྱུར། 如果，如果，反复删除，60ཐམ་པ་བྱས། 60ཐམ་归零བྱས། ཨ་ནི་ཨོ། ལོ། ལོ། 32རེད་གོ། 32ལ་ཉི་མ། ལོ་གཅིག་ལ། 360 乘以32། གཞན་མར་པའི་པའི་སླེབས་འདུག་རྒྱོ། ག་འདྲ་རེད། 360乘以2ཅི་ད་དེ་等于是那么的。 ཡི་ག་པ་ཚིག་མ་རེད། ཡི་མ་རེད་ད་乘以2བྱས་ནས་720རེད་པ། 720ག་ལ་ཨ་ནི། ད་ལྟ་ནི་32མ་30རེད་རེད་ནོར་དེ་རེད། ལོ་གཅིག་ལ་ཨ་ཅག་ར་720ཅིག་ཤག་ཨ་ནི་རང་ད་ལོ་ག་ཚོད་རེད། ལོ་ག་ཅིག་ཅེ་ལོ་གསུམ་ཕྱིན་སོང་ཨ་ནི་རང་མ་མེད་རོགས་སྐྱོར་རྒྱབ་ཅེ་རོགས་སྐྱོར་རྒྱབ་དུས་ལོ་ག་དེ་ལོ་ག་དེ་ནི་རྒྱབ་པ། 19། 19། 19ནས། ལོ། ཨ་མོ། ག་འདྲས་རེད་ནི་རྩིས་ག་འདྲས་རྒྱབ་དགོས་རེད། ཀུ་ཀུ་ཞེ་ན་བར་དང་ང་། 19ནས་27ལ་བརྒྱབ་ད་དེ། ཏི་ཁ་ཚིག་བརྒྱབ་ན། རྩིས་པའི་ལག་གཅིག་རྩིས་རྒྱབ་རོགས་བྱེད་ད་བ་དེ། དེ་ཤི་ག་ཚོད་རེད་གོ། 360乘以2། 720། 720ལོ་གཅིག་རེད་གོ། འགྱུར། 9000ལྷག་ཙམ་རྒྱབ་བྱུང་། ང་འདྲ་ཁྱེད་རང་པའི་ཕིང་ཇི་ཁོར་རྩིས་སོང་ང་ཚོ་ཕིང་ཇི་ཁོར་ཨ་འདྲ་ཇི་འདྲའི་མེད་ད་ཀུན་ཏུ་ཡོང་ཤུ། མི་སྲིད་ཡ་རང་རེད་ནི། ཟླ་བ་གཅིག་ལས་ཅིག་མེད་འདྲ། ག་རེ་ཡོད་རེད་ནི་མང་རྒྱབ་དགོས་རེད་ནི་རྒྱོ་ཡ་རང་ཁེ་བཟང་མ་རེད་ནི། དེ་ཉིད་འདེམས་ན་འདྲ་བའི་རྟག་པར་འདི་ཅི་ཅི་གར་ཁོ་ཕན་ཐོགས་རེད་ནི། ཨ་ནི་第二个问题就是། ཨ་ཅག་རང་འོག་གི་འདི་ནག་པོ་ཡོད་པས། ཡག་པོ་ལབ་ད། 真的没有。第三个问题就是། རང་གི་སྤུ་གི་ཡན་སེ་འདི་རག་པ་ཡིན་ཡང་ན་ཕན་ཁེ་ཡིན་ག་འདི། ནག་པོ། ནག་པོ། ནག་ཅང་། ཨ་ནི་ཨོ་就是。第四个问题就是。ཨོ་དཔེ་གོ་གང་འདི་འདི་རང་འོག་གི་དཔེ་གོ་གང་འདི་འདི་ཚོམ་ཙི་འདི་འདྲ་ཡིན་ཡང་ན་དཔེ་དེ་རང་གི་就是། འོག་གི་ཨམ་ཅོག་ཁྲིད་འདི་པ་སྤྲོ་བོ་ཡིན་འདི་པ་བཅད་དེ་ཅོ་ཡིན་就是ཨ་ར་འདི་འདྲ་ཇོ་བོ་འདྲ་མེད་ཤི། འདྲ་མེད་ང་ཚོས་ཤིང་ཏོག་བཟོ་གི་ཡོད། ཤིང་ཏོག་ག་འདྲས་སངས་རྒྱས་ཤིང་ཏོག་བཟོ་གི་མེད། ཡོད་བཟོ་འདི་པ་ཡོད་ཡ་ཡོད་རེད་就是། ཡ་ས་རྩ་ལ་ཡོད་ཀྱི་རེད་མེད་འདི་ང་ཚོ་ཤིང་ཏོག་བཟོ་གི་རེད་པ་ནི། འོ་དར་གྱི་ཡོད་པས། ཨ་ཅག་མེད། ཨ་ནི་འདི་འུ་གུ་འདི་ཨ་ནི་དར་ཡ་ཨ་ནི། རེད་ང་ཚོ་སྤུ་གུ་ག་ཨར་ད་ཡ་ནི། འདི་འདྲ་མ་རེད། ཡ་ལོ་ལོ་ཅིག་ཡོད་རེད་གཞན་པའི་ཅིག་ཡོད་རེད། གཏོར་ལབ་དེ་ཅིག་གོར་གོ་ནས། མ་རེད་མ་རེད་རང་མཐོང་རྒྱུ་ཡོད་མ་རེད་གང་ལྟར་གཞན་པའི་ཅིག་ཡོད་རེད། ཨ་ནི་ཨང་། 第五个就是 ཨ་ཅག 方便让我们看一下吗？ 啊，不方便，这个的话一点都不方便。不方便。 ག་ཨར་ད་ཡ་ངར་ཡོད་འདི་ཡོད་རེད། འདི་སྟོན་པ་ག་རེ་ཡོད་རེད། ལོ་ག་རེ་ཡིན་ཙེ་ད་ཧྥེ་ཧྥེ་ཨ་མ་འོང་ཙི་ད་ད། 第六个就是 ཨ་ནི། འུར་དར་དུས་ལ་ནི་འདི་རང་གི་ནི་ཀ་ཧུ་ཏའོ་སོར་འདི་འགག་མི་འདུག་གས། ཨ་འདྲ་ཆ་ཚང་ང་ཚོ་དག་གི་མ་རེད་ཅེས་ཨ་མ་ད་ཞིང་ཐང་སོགས་ཀྱི་བཟོ་གི་རེད་ཅེས། ཨ་མ་རེད་ཁོ་སྤུ་རིང་པོ་ཡིན་ན་ཁོང་དགའ་གི་མ་རེད། འདི་འདྲ་འུར་ས་ད་གློག་དེ་འདྲ་མ་རེད། ཨ་ནི། གཞན་པའི་ཅོ་རེད། ཁྱེད་རང་ཧའོ་ཅི་ཚབ་དེ་འདྲས་ངས་དེ་འདུག་ཁྱེད་རང་སི་ཤིང་ནང་སྒོ་པར་རྒྱབ་དགོས་ནི། 第七个问题就是，ཨ་ཅག་རང་ནམ་རྒྱུན་就是མཚམས་མཚམས་ད་ལས་ཀ་ཕྱིན་རྗེས་ནི་འོ་བཀྲུ་ཡ་རག་མ་རེད་པ། གང་དེ་ལ་རང་གི་就是མ་རང་ཁ་ཟུར་དུ་བ་就是ཆུར་སོར་འདི་འདྲ་ཆགས་དགོས་པས་就是། 没有。ང་ཚོ་ལས་ཀ་ག་བ་ཕྱིན་ནས་ལ་ང་ཚོ་སྤོ་སྤོ་ན་随身携带湿巾མེད་པས། འདི་ན་རྒྱུག་ཅིང་ཡོད་རེད་པ་ཏུ་ཚ་མི་འདུག་གས། མ་རེད། 专门是ང་ཚོ་དེ་འདྲ་བེད་སྤྱོད་བཏང་ཡ་ཅིག་ཡོད་རེད། འོ་དེ་ཁྱེར་འགྲོ་གི་རེད། 随身携带ཁྱེར་འགྲོ་གི་རེད། ང་ཚོ་འདི་འོ་དང་འོ་གཙང་མ་གཙང་སེ་གཅིག་པུ་གཅིག་རྐྱང་འགྲོ་གི་རེད། མི་ཤེས་ཙམ་འདྲ་བ་དེ་ཆུ་རེད་བ་ཉི་མ་གཉིས་ཙམ་མ་བྱས་པ་ད་ད་བ་བཀྲུ་བཤལ་མ་བཏང་ཤེས་ཡོད་མ་རེད། ད་一天洗两次。 第八个问题就是，ཨ་ཅག་རང་འདུག་ཆེ་ཐང་ལོ་ཆེ་ནམ་རྒྱུན་ཨ་ནི་བཀྲུ་རྒྱུ་ལ་ཆེ་ཐང་ལོ་དགོས་པས་就是། ཁ་ཐུག་ཆེ་ཆེ་ནང་ལ་ཙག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 ་ཅི་དགོས་པས། ཨ་ཅེ་པའི་ཁ་ཆེ་ངས་འདུག་ཅེ་ཏིང་ཁ་ནི་མ་ཨ་ནི་ཁ་དེ་ཅི་མ་རེད། མཚམས་མཚམས་ཁ་ཐུག་ཅི་མ་རེད། ཁ་ཐུག་ཅི་ཅི་ཅི་མ་རེད། ན་ཏུ་དེ་རུ་ཅིག་ག་ཁ་ཚ་ཆེ། འདྲ་མ་རེད། ང་ཚོ་ཡར་ཡར་བཀྲ་མ་བཀྲུ་ཡ་ཞིམ་པའི་ཅོ་རེད། ཐེ་མ་ཤོད་དང་། 不是有的，菲菲个一点都不了解，是确实没有。 མེད་དེ་དུས་ལ་ནི་ངོ་མ་མེད་དེ་དུས་འདི་པ་ནི་འདུག་ཁ་ཅིག་ཅིག་འགྲུལ་དགོས་པས། ཉི་མ་མེད་དེ་དུས་ང་རེ་ལས་ཤོད་ཡ་དེ་མི་འདུག་ག་འདྲ་ཅིག་ན། ཉི་མ་མེད་དེ་དུས་ག་འདྲ་ཅིག་ན་ང་རེ་ལས་ཤོད་ཡ་དེ་མི་འདུག་ཧྥ་ཧྲི། 第九个问题就是，第九个问题啊。བུ་བུ་ནས་རེ་མཉམ་དུ་གཟུགས་པོ་བཀྲུ་གི་བཀྲུ་གི་ལུག་རི་རེ་ཉོ། ཨོ་མེད་མེད་མེད། འོ་དེ་འདྲ་ཅེ་བཀྲུ་བཀྲུ་མེད། ང་རང་སོ་རེ་འདྲ་མིའི་མདུན་ཅེ་བཀྲུ་ཉོ་མེད། ངོ་ཚ་གི། 因为本身就身材不好。 ཨ་ནི་最后一个问题，ཨ་ནི་ཨ་ཅག་རང་第八个ཟ། ཁོང་ཚོ་第八个ཟ། 第九个རེད། ཡག་པོ་གང་པོ་ཁྱོད་ཚོ་མི་དེ་ག་ད་དེ་ག་རེད་11个རེད། 第九个རེད། 第九个རེད། ཉོན་ཉོན། ཨ་ཅག་上次刚让免费送吧。第九个啊。第九个啊，第九个就是，第九个就是哦， ཨ་ཅག་རང་འདི་ལ研究བྱེད་མྱོང་པས། ག་འདྲ་སེ་研究བྱེད་རེད། 就是，就ཕ་ཆེ་ཐང་ལོ་འདི་འདྲ་ཡག་པོ་ལྟ་མྱོང་པས་རེད། འདྲ་བྱེད་མེད། ཡག་པོ་ལ་ལྟ་བྱ་ཨ། འདི་ག་ལོ་ང་རང་འདི་ཡང་ངོ་མ་སྤུ་གུ་འདི་研究བྱེད་མྱོང་འདི་པ་ཁ་ཆེ་བས་གལ་འདུག་ཨ་པི། 没有没有没有，我讲不是没有。 最后一个问题就是，ཨ་ཅག་རང་སྐད་ཚ་བས་པས་ལྟོ་ཅོ་ཚ་བས་པས། ཡོད། ལྟོ་ཅོ་ཚ་མེད་ནི་ཤི་དེ་སྐྱོ་སོ་རེ་འདྲ་གྱོང་མེད་མ་ལ་འདི་ནི་མ་ར། ཡ་ཡ། ཨ་ནི་ཨ་ཅག་རང་ཨ་ནི་འདུག་ཟིན་ད་ནི་ང་我先撤了ཅ། 你不打了吗？ ད་གྱོང་མེད་ཅ། ཡ། ཡ་ཡ། ཨ་ཅག་རང་ཕྱོགས་དེ་ཡང་ཁོང་ད་གྱོང་ཁ་འགྲོ་ཤི། 明天晚上继续。拜拜ཅ། ཨ་ནི་ཕི་གེ་མི་དེ་ནི་གྱོད་དེ་ཞོར་ང་འདུག་ལ་ཅ་ནི། ཕི་གེ་མ་དེ་ན་གྱོད་དེ་སོ་ཁ་ན། མ་ང་ཆེ་ཡ་ཅི་ཟ་བ། ཕོ་ཁར་ཨ་ལེ་རྒྱུ་སྤྲོད་བྱེད་དཀོན་མཆོག་བཀའ་དྲིན་ཆེ། ཡ་ཆུ་ང་ཚོ་གྲུ་པ་བུ་ལ་ཞུ་བའི་粉丝ཆ་ཚང་གི་དེ་ནས་མ་点赞གང་མང་མང་ཞིག་དང་关注རེ་གསོལ་རོགས་གནང་རོགས་ལ་ཡ་ཆུ་ཟ་ཡིན། 特别的感谢你们帮我那个啥。关注རེ་གསོལ་རོགས་གནང་དང་ཁོ་ན་ཚོ་方便找我的直播རེད། ཁོ་ན་ཚོ་ནམ་པ་ན་ཉིན་ང་དེ་བ་直播ཅི་ཡོང་དུས་ཙམ་པ་ཡང་མཚམས་མཚམས་ཁྱེད་རང་ཚོར་བྱེད་སྒོ་ར་པིག་དེ་ར་བརྙན་པར་ར་བལྟས་ཅི་ཡོང་གི་ར་བ། ལམ་རྩ་ནང་ལི་ས་ནང་ལ་ཡོད་ཆ་ད་རྩ་ཅ་ལི། 你看一下嘟嘟啥什么意思啊？把我取关了是不可能吧，亲。我这里面大部分都在呀。ངའི་ཧའོ་དེ་མི་དུམ་ཆོག་ཏུ་ཅིག་གི་བཏང་ཤ་བར་བྱ་འོ་དེ་མི་འགྲོ། རྒྱ་རིགས་ཀྱི་དང་ང་ཚོ་ཚོང་རྒྱབ་དུས་ཙམ་པ་ཆ་ཚང་བཏང་ཤ་བར་བ་འོ་དེ་ནི་ཁོ་ཚོ་ཆུ་གང་རྒྱབ་མི་འགྲོ། ང་ནི་ཧའི་གོམ་རྒྱུ་དྲན་དུ་ས་ཨ། ཁོ་ན་ཚོ་དེ་点赞ལ་སྐྱོབ་ད་ཁོ་ན་ཚོ་点点赞啊，点点赞，点点赞。ཁྱེད་རང་ཚོ་ང་关注མེད་དེ་གི་སྐུ་ཞིག་མི་རེ་རེ་关注རེ་གསོལ་རོགས་གནང་རོགས་ད་可以吗？每个人都做一个关注可不可以，姐妹们？མི་རེ་རེ་关注རེ་རེ་སྐྱོབ་རོགས་ད་非常感谢啊！ཆ་ཚང་ལོ་གོ་གོ་ལས་ཁ་སུ་ཡ་ཡིན། མི་རེ་རེ་关注རེ་རེ་སྐྱོབ་རོགས་གནང་། མི་རེ་རེ། 学员呢还谢谢送出的小心心，བཀའ་དྲིན་ཆེ། མི་རེ་རེ་关注རེ་རེ་སྐྱོབ་རོགས་གནང་། 谢谢，欢迎ཚེ་རིང་། ཡ་ཅུ་ཡ་ཅུ་འོ་དུ་སུ་关注རེ་རེ་སྐྱོབ་རོགས་ད། ང་དེ་ཧའོ་དེ没有用，差不多有半年了嘛。ལོ་ཕྱེད་ལྷག་ཙམ་直播དེ་ཤེས་བེད་སྤྱོད་བཏང་མེད་པ། འདི་བྱས་སོང་། 粉丝6,000ལྷག་ཙམ་ཟ་ཤག 粉丝6,000ལྷག་ཙམ་ཟ་ཤག 一直都没有用这个号。你好ས། 我想好想你ས། ཀུན་ཤི་ཀྱ་ཙུ་མ་ཤི་ད་ངོ་ཧོར་མ་ཤི་པ་想ཡ་ཤི་ད་ཁ་ན་ཡོད་ར། 我们根本就不认识，你怎么想我的？ཆབ་ཚ་ ལོ་ང་གི་关注རེ་རེ་སྐྱོར་ཞིག་དང་གོ་འོང་རྒྱུ་འདུག་ཚེར་འོང་རྒྱུ་མ་帮我那个一下嘛。角度直播ཅིག་འདུག་ག་ཁོ་ན་ཚོ་ངས角度ལེན་ག་ནས། 角度ལེན་ག Hello 角度ཟེར་ལབ་ཡ་འདའ་གུ་ཅོག་གོ། དེ་རིང་点早就关注了噻，谢谢谢谢。མི་དེ་角度ང་ལེན་གི་འདུག་གས། 角度直播ན་མི་གཉིས་ཀྱི་ལག་ཙི་འདུག་ཨོ་ཅུ་ཅེ་ཅེ་ཁ་ཅེ་སོང་། 欢迎苦茶幸福。欢迎咱们直播间 མི་རེ་རེ་666ཞིག་རྒྱབ་རོགས་ཞིག་ད། ཁོ་ན་ཚོ་མི་རེ་རེ666ཞིག་རྒྱབ་རོགས་ཞིག་ད། 可以吗？每一个人走一下66可不可以，姐妹们？མི་རེ་རེ666ཞིག་རྒྱབ་རོགས་ཞིག་ད། 现在不到11点哦，རོ་ཁོ་ན་ཚོ་ད་ལྟ་ཆུ་ཚོད 11ཟིན་རྒྱུ་རེད་འདུག་ག་ག་འདྲ་རེད་ད། ཆུ་ཚོད 11ཟིན་རྒྱུ་རེད་ཤག་བྱིས་པ་ཡ་ཡོད་མ་བྱིས་ལ་ནི་གངས་རི་བ་ཅི་ཆ་རེད། ད་བཤད་ཅིག་ལོས། ཨ་ཚོ་粉丝དང་ཅི་འདྲ་མི་འདྲ་བཤད། ཁྱེད་དང་ང་རང་གཉིས་པོ་གང་ག་རེད་བསམ་མ་སོང་། ལུས་པོ་ས་དང་འཇམ་དབྱངས་ལ། ག་འདྲ་བྱས་པ་རེད་ད། ཨ་ལ་གོ། 我看一下这个。ད་སུ་རེད་ད་དེ། ཅང་ད་དག་དེ་གཅིག་བྱས་ས་ཚང་ང་ལིང་མེད་ད། 我不认识的人我不叫了。ཁྱེད་དང་ང་རང་གཉིས་པོ་ཆ་རྒྱུས་མི་འདུག་མ་སོང་། སུ་རེད་ད། སུམ་པར་བསྟན་ཡོང་ཨ་ནི། སུབ་ཡག་ཡིན་ད་ག་ནས་སླེབས་སོང་དེ། 微信ཁར་ཐུག་འོ་དུ་སླེབས་སོང་ང་ཚོ་ཧྥན་སི་ལ། ང་ཧ་བས་གང་དེ་འོ་དུ་སླེབས་ནི་ཁར་ཐུག་ཁར་སུབ་ཞིག་ཡོད། ཁྱེད་དང་ང་རང་གཉིས་པོ་ཆ་རྒྱུས་མི་འདུག་མ་སོང་། ང་གཉིས་ཀྱི་ས་ཚ་ས་ལ་ནི་གང་ག་རེ་བ་འདའ་རེད། ཁྱེད་དང་ང་རང་གཉིས་པོ་ཁ་ཁ་རེད་ཟེར་མ་སོང་། བྱིས་པ་ཡ་ཡོང་མ་བྱིས་ལ་ནི་གངས་རི་བ་ཅི་ཆ་རེད། བྱིས་པ་ཡ་ཡོང་མ་བྱིས་ལ་ནི་གངས་རི་བ་ཅི་ཆ་རེད། ཁྱེད་དང་ང་རང་གཉིས་པོ་རྩྭ་ཐང་ལྗང་སོ་མ་སོང་། ལུས་པོ་ས་ཐང་འཇམ་དབྱངས། སེམས་དང་སེམས་པ་ཅི་ཡ་རེད། ཁྱེད་དང་ང་རང་གཉིས་པོ་ད་ནི་ཁ་ཐང་ལྗང་སོ་མ་སོང་། ལུས་པོ་ས་ཐང་འཇམ་དབྱངས་ལ་ནི་སེམས་དང་སེམས་པ་ཅི་ཡ། 歌迷，ང་ཧ་གོ་མ་བྱུང་ག་歌迷我不知道，反而我今天拍了一个作品，就是这个。我非常喜欢这个歌。有些人跟我说的是什么，知道吗？好好穿衣服，肚子露了死这些，丑我天天同学。阿吉拉木在哪里？不认识噻。阿吉拉木，俺林志宇的，林志宇，亲爱的林志。 བྱིས་པ་ཡ་ཡོང་མ་བྱིས་ལ་ནི་གངས་རི་བ་ཅི་ཆ་རེད། བྱིས་པ་ཡ་ཡོང་མ་བྱིས་ལ་ནི་གངས་རི་བ་ཅི་ཆ་རེད། ཁྱེད་དང་ང་རང་གཉིས་པོ་ས་ཐང་ལྗང་སོ་མ་སོང་། ལུས་པོ་ས་ཐང་འཇམ་དབྱངས། སེམས་དང་སེམས་པ་ཅི་ཡ་རེད། ཁྱེད་དང་ང་རང་གཉིས་པོ་ད་ནི་ཁ་ཐང་ལྗང་སོ་མ་སོང་། ལུས་པོ་ས་ཐང་འཇམ་དབྱངས་ལ་ནི་སེམས་དང་སེམས་པ་ཅི་ཡ། གཞས་པ་ལ་ང་ག་རེ་བྱེད་དགོས་རེད། 我爱死这个歌了，小珍了。就觉得那个作品里面有你，点一下，等着姐，那我得读这个。啊，完整版听过的，亲。 ཨ་འདྲ་ཟེར་ནས་ད་ནི་完整版དེ་ཐུང་གི་རེད། 你女儿呢？上学了吧？ སློབ་གྲྭ་ཡོད་རེད། ཁྱེད་དང་ང་རང་གཉིས་པོ། ང་དེ་ནང་བས་ན་ད་ངི་འདི་གི། འདུག་མ་སོང་། ང་གཉིས་ཀྱི་ས་ཚ་ས་ལ་ནི་གང་ག་རེ་འོ་ན་རེ། 初一，初一，初中འགྲོ་གི་ཡོད་རེད་ཁྱིམ། 中学འགྲོ་གི་ཡོད་རེད། 中学འགྲོ་གི་ཡོད་རེད། བུ་མོ་中学འགྲོ་གི་ཡོད་རེད། ང་就是星期星期里面去弄嘛རེད། ང་གཅིག་པོ་རེད་ནང་ལ། 就是我一个人。阿妈喂是发誓，知道。13岁，我女儿13岁。哦，有点无聊，今天了，他可能是录的抖音了，刷今天我在。ལས་ཀ་ཡོད་མ་རེད་ཆ་ད། 我除了གཙང་སྦྲ་བྱེད་ཡ་སོ་རེ་འདྲེ་ད་མི་སེ་ལས་ཀ་ཞིག་ན་ཡོད་མ། ད་གཙང་སྦྲ་བྱེད་མགོ་ལོག་དེ་གས་ཅིག་བཀྲུས། ཨ་ནི་མགོ་ཅིག་བཀྲུས། 化妆བྱས། དེ་ནས་ཉི་མའི་གོང་ལ་ཚོང་རྒྱབ་དགོས་ན་ཚོང་ར་རྒྱབ། ཨ་ནི་ཉལ་སའི་ནང་ཚང་འདུག་ཡོད། 我一天到晚不想出门。我女儿12岁，五年，可是啊，我女儿五年级12岁噻。啊，有有没有有，ང་ཚོ་དུ་མ་དུ་དེ་འགྲོ་གི་རེད། ད་ལྟ 中学འགྲོ་གི་རེད། 初一འགྲོ་གི་རེད། ང་གཉིས་ཀྱི་ས་ཚ་ས་ལ་ནི་གང་ག་རེ་འོ་ན་རེ། 说白了，你猜一下。说白了，让你猜一下。ང་ལོག་ཟེར་ལེ་དོ་ཧབ་ཏོ། 你猜一下嘛。而且都是点你等到俺多钱通的话，也难出的。发誓。本人都你那就是根本根本说是没必要，这几都是的，对。我让他猜的，29岁，其他的猜一下，32。说白写的，说白，说白个写的，其他的我不问了啊。18，18岁有嘛的？俺就说白那个写的，俺就说白那个写的。身高1米吗？是。大哥，你好好的看一下啊。1米的都给，看这里都给他打啊。ཆེ་མ་འདྲ་ཆུང་མ་འདྲ་ཞིག་ཡོད་ནི། 对吧？他先写起学的。来，他身高看这里都。身高1米3。ཁྱེད་རང་དང་ང་རྗེས་སུ་འདྲ་པོ་འདྲ་པོ་ར་ཡིན་གྱི་རེད་ཕྱིན། ཨ་ནི་ཁྱེད་རང་གཟུགས་པོ་ཆེ་ལེ་ཡོད་ནི། 发誓，对吧？可以可以噻，对吧？那我站着直播嘛，今天晚上。གང་ཡིན་སོ་སོ་ན། མ་དེ་ཡ་མང་དྲགས་རྒྱུ་མ་གྲོགས་གང་ཤ་ཉི་ཙ་རྒྱབ་ཡ་དེ་ཡིན་སོང་མ་དེ་ཅེ་ཡོང་གི་རེད་རེད། 发誓。对对噻，阿姊那么最美，可惜我追不到噻。这嘛的，身高1米6，可是啊，身高160，你的吗？那太棒了嘛的。我只有1米57，他身高1米65噻，瘦。好美，好看的美女，晚上好，好久不见，越来越乖，好，我喜欢你，谢谢，谢谢，非常感谢。啊，喜欢就俺这继续有的，俺等的任务或者过我们说。你有几斤？105。རྒྱ་དང་ང་། རྒྱ་མ་རྒྱ་མ་ལ་ན་ང་ཚོ་ཡང་དེ་ལི་གོ་མར་སོ་ད་མི་ཚེ་ཐི་གོ་མར་སོ་གོ་རེད། 以前我只有94斤，亲爱的。哦，我不吹牛，我喜欢你噻，那就走一个热气球嘛哥。我有150噻，真的吗？45噻。你们这那个看，俺这说白看，先说白了，让俺去学的。33噻。啊，那说白个些不对，33了不对？不是呀，不可能的事情呀，真的噻。哟。你没有关，你哦，你妈的，你没有啥关注啥？我肯定关注呀，你上片我怎么可能不关注你呀？对啊。35、6，你没有关注我了噻？对，你上票的话，我肯定关注嘛，对吧？ ང་ཚོ་དགོང་དག་རེ་任务ཅིག་ཡོད་ཙང་མ་ད་ལྟ་任务དེ་མ་达到མ་བྱས་ད་ནི་སྐྱིད་ཅན་མི་འདུག་发誓。 根本就等འདི་段子ཡ་འགྲོ་ཐུབ་མི་འདུག་ཏང་ཝེ། ལུང་པོ་ས་ཐང་འཇམ་དབྱངས་ལ་ནི་སེམས་དང་སེམས་མ་ཅི་ཡོད། ཨ་ཅེ་ལགས་我喜欢你噻，我关注你了噻。有有有有有有。我还差8000个票，姐妹们，我还差8000个票，就我的那个今晚的任务过了。 ང་ད་དུང་8000票དེ་ཉིན་ང་སྐར་གཅིག་གི་11000རྒྱབ་རོགས་བྱེད། ཨ་ད་ནས་མི་འདུག་བྱས། ཨ་ཅེ་ལགས་མོ་སི། 比我小5岁才结婚。还是那么我们两个是有时间见个面啊，是我喜欢你，我没时间见面，亲爱的。猜不到是，阿里又亲爱的，好看是，谢谢大家了，呀许呀许呀许。来， མི་རེ་རེ་ང་དྲུག་དྲུག་དྲུག་རེ་རེ་ཤི་ད་姐妹们，咱们直播间走个六六可不可以？哦，你没睡吗，榜一？阿吉拉姆，我的朋友是喜欢是苏联人，你的朋友是谁呀？我34岁，是我女儿。哦，有有有有。看，你比我大2岁。你别，我还没睡呢。啊，我没睡噻啊。阿吉拉姆做闺蜜可以吗？你是哪女的吗？老村长。我现在在吃饭噻，我呀我呀我呀，32岁，对对对对。啊，闺蜜可这家伙了，你让给，你叫个叫。我以为你是女的呢，旁边那是闺蜜家有吧？旁边那闺蜜可这家伙嘞。真的爱死你了。让越来越白撒。谁的，亲爱的？我用粉底液呀，我皮肤底子也是特别差呀，亲爱的，我的皮肤底子也是特别差。有个林志宇，那男女朋友叫啥？兄弟的，兄弟。秋哥也是我的兄弟，不能这也是我的兄弟吧？俺们互相叫的时候是兄弟兄弟是了不离。然后宋小宝和我也是兄弟，因为怕说坚持不了怕说的，互相绕过过去怎么这是了不离，兄弟兄弟是了不离，兄弟兄弟在吗？兄弟在吗？是的，他是兄弟的。哦，对对对，兄弟三号兄弟的。ཁྱེད་རང་ཚོ་ང་聊天ལས་སྐྱོ་ཨ། 我的皮肤黑是黑黑的，有点干涩。皮肤有点黑，纯黑的这边，纯黑是让的也不觉得。下个面不接，他可能是我顶喜欢的，他生下来就是他可能是我顶着下次顶着说不定有的，啊，也不觉得，就是很好呀。但然了，半数多，俺半月数，那你来是土的。因为你的皮肤有点干燥的话，多补水，亲爱的，补水面膜有。其他的护肤品的话，你就那个不用用嘛，美白所人这的淡斑所人这些比较嘛东西，越来越会干燥，或者等这下注的，莫让多干燥，你们下注的。啊，然后美白就是呢，或成分拿了两下别的刺激性显然有了哇，啊，然后皮肤底下的缺水些。啊，底下都是去个嘛，拿不见，那然后的呢，对吧？那皱纹，这是你们是不是都给我都同样的？你多用一下那个就可以了，补水面膜。不是面包吗？小的，板子的，自然然后打主意，我也是这样过来的不？俺这里，俺你们搞除了牙齿是白色，其他部分都是黑色。然后后面开始下不下或者皮皮别就当点红，给给们都，俺的那面膜嘛，小的，俺他打主意。 ཨ་མོ་རང་面膜ཡང་འདི་མ་བརྒྱབ་རྗེས་美白གི་面膜བརྒྱབ་ཀྱི་ཡོད་མ་རེད། 补水修复འདྲ་བརྒྱབ་ད། ངས་飞飞飞机ཟེར་ད་པུ་རེ་ལ་ཨ་ཀུ་ཞིག་ད་གོན་ཐེམ་གསུམ་ཙེ་རྒྱབ་ས་དུ་འདོ་飞机飞机ཟེར་ལོ་དོན་ཁྱེད་ཚ་ཞིག་འདུག་རོ། 那样子，这样我是最好的呢。我比较喜欢这样的皮肤呀，亲爱的。那我巧克力颜色的感觉，还是这么快？你就选一个稍微黑一点的粉底液。ཁ་ས་སོ་རེ་ཅི་ཅི་ཅི་ད་རང་ངོ་ན་ཅི་ཉི་རོ་བའི་ཞེ་ན་ཐུང་གུ་རི་ཁ་ས་སོ་རེ་དམ་ཚུལ་སྐྲ་དེ་ནག་རྐྱང་བཟོས། མིག་ཟིན་མི་ཅི་ཀྲུང་མིག་གུ་ནག་པོ་ཅིག་ཁྲིད་ད་ཨ་མོ་འདི་རིགས་ཁར་ས་欧式美色的下周རེད་ནི། 欧式美色的ང་ཚོ་འདྲ་བཟོ་བསམ་ནས་ལ་དེ་མི་འདུག་ག་ཁྲ་བོ་བཟོ་དུ་ར་必须要选那个白色的粉底液的。欢迎米总。བཀའ་དྲིན་ཆེ། ང་ཁམས་བཟང་མ་ཡིན་ལ། ཅི་ཤི་དེ་ག་ཅེའོ་བེབ་དེ་ཧྭ་དུང་སྐད་ཞེས་པག་ཙི་བཏང་རྗེས། ད་ཞབས་བྲོ་རྒྱག་ར་ཞབས་བྲོ་དཔེ་སྦྱང་གི་ད། ང་འགྲོ་ངས་ཞབས་བྲོ་སྦྱང་རྗེས་ཕང་གི་ད་བི་སེ། ད་ལ་བི་སེ་ཡམ་ཅིག་མ་བྱ་ཅིག་དཔེ་བསམ་དོན་ཅིག་རྒྱག་རྩིས། ཡོ་ཁོང་། ཤང་ཀང་ལ་བི་སེ་འགྲོ་མེད། ཁ་ཚི་ཕང་གི་ད་བི་སེ་འགྲོ་སེ་བླ་ག་འདྲ་བྱས་སོ། ཁ་སི་ཕང་ག་འགྲོ་དེ་རིན་ཆེན་ལ་རོ་མ་བོ་དེ་ག་ཡོད་རེད་མི་ནུ་གོ་རིན་ཆེན་ལ་མི་གཙང་མ་དེ་འགྲོ་བྱེད་ད་དེ་འདུག་ལ་དེབ་ན། ད་ང་ཆང་ལ་དེ་ཤིང་ལི་ལ་ད་ཀུ་ཅི་རིན་ཆེན་ཉུ་ཅི་ལ་རོ་ཀུ་ཅི་པ་དེ་ལ་འོ་དེ་རེད་ང་ག་关注ཉི་སེ་རེད་ན་རོ་མ། ཁྱོད་ཚོ་ཡི་关注ལས་ལས་སྐྱེ་བོ་ར་ཞིག་ད་ཁྱོད་ཚོ་མི་སེམས་གང་ཆེ་ཡིན་སུ་ར་ཁོ་ན་ཚོ་ཆེ་ཞིག་ར་ཨ་ནི་འདི་པ་གོམ་པ་ཅིག་ག་འགྲོ་མ་ར་ཁོ་ཚོ་གང་ཞིག་粉丝ལ་ཡ་ཁ་ལ་པེ་ཏེ་ཤེ་ན་ཅིག་གི་ཅི་ཙང་དེ་关注ལས་སྐྱེ་བོ་ར་ཞིག་ད་ང་ཡིན་ན་དེ་པ་ཉན་ཚོ་ད་དྲི་དྲི་བོ་ཅིག་མ་ར་粉丝། ཁོ་ལ་ང་འདི་ཚོང་ལ་དེ་གི་སེམས་འདྲེ་ན་ཙ་ཡོད་ན་ང་ཁྲི་གཅིག་ལོངས་སྤྱོད་ཡམ་ན་ངོ་ཁྲི་གཅིག་མ་ན་ས་ཅིག་གི་བྲེ་རོ་ཅིག་དེ་འུ་དི་ཆོ་གང་ཆེ་ས་འུ་དི་ཆོ་ཅན། ད་འདི་ཅ་ལག་འདི་བཙོང་ལ་ང་ཀ་ལེ་ཁབ་ཞིབ་ན་ཁྲི་གཅིག་མ་རང་པོ་རུ་དེ། 粉丝ཁྲི་གཅིག་མ་རང་ཅ་ལག་འོ་དེ་བཙོང་ཡ་ཀ་ལེ་ཁབ་མ་其实粉丝གཅིག་རོང་ནས་小黄车大ཆོར་དེ། མ་ར་མ་ར་ང་སེམས་འདྲེ་ཆི་ཞིག་ད་འདི་ཞོག་པ་འདྲེ་ལྟ་ཆོར་ཁེབ་སང་ཀ་ཅི་མ་ན། འཇིག་གོ་འཇིག་པུར་གོ་ཁོ། ཨེ་འདྲེ་བཙོང་འགྲོ་དེ་མི་མང་པོ་མཐོང་རོགས་ཅི་ཆོ་དེ་ཡ་ཤི་ན། ཡ་ཡ། ག་ཚད་རེད་ས་ཡོད་དེ་འགྱིག་དམ་ལ། འགྱིག་དམ་འདི་ལ་རེ་རེ་ཙམ་ཅོ་27ཤང་ཙི་ཉོ་ཅོ་པ་ཡི་ནང་ཁུང་ཅོ་180ཨ་ནི་ཐག་རིང་པོ་ཀུན་འགྲོ་ཅོ་ནི་ཨ་ནི་190སེ་ལེང་པས་སེ་རེད། ནང་རྒྱོ་དེ་ཡོད་ཅི་ག་ས། པ་ག་རྒྱལ་བར་ས་ཁོ་ན་190ཙེ། ཏའི་ལི་ལེ་ངེ་ཅོ་ཏའི་ལི་ལེ་ངེ་ཅོ་ཨ་ད་ཨ་ཇི་ད་ཡེ་ངེ་ཅོ་ཏའི་ལི་ལེ་ངེ། ཧྲན་ན་ད་ཡིན་མ་ནས། ཧྲན་ན་ལ་ང་ད་ཏའི་ལི་ཡོད་རེད་བས་ཉོ་སོ་ཡོད་རེད་མ་ད། ཏའི་ལི་བི་གེ་ཡོད་ས་ཧྲན་ན་ལ་སུ་རེད་ཏའི་ལི། ཧྲན་ན་བོང་ན་མིང་ང་ཕལ་ཆེར་ར་ཡེ་ཅུ་ཡོད་ཏའི་ལི་ཡོད་རེད། མིང་ང་མ་གོ་ཡ་ལ་ཞབས་བྲོ་ཞབས་ཞེས་ད། དེ་ཁོང་ཚོ་ ལེ་སོ་ཁོ་ཚོ་ང་关注ཅ་ར་བ་ང་ཤེས།